ཚོ་དབུ་མ་པ་ལ་ཡང་ཐལ་རང་གཉིས་ཕྱེ་བ་ནང་བཞིན་གྱི་རིགས་ཆད་ཐ་མལ་པ་ལ་ཡང་གཉིས་མེད་སྨྲ་བ་དང་གཉིས་སྨྲ་བ་གཉིས་ཡོད་རེད། ད་གཉིས་སྨྲ་བ་དེ་རཱ་མ་ནུ་ཇ་དང་། ད་གཉིས་སྨྲ་བ་དེ་གའི་དེ་ཡ་མཚན་པ་ཅིག་ལ་གཉིས་སྨྲ་བ་དེ་གའི་དེ་ཤུགས་ཆེ་ཁྱབ་འཇུག་གི་རྗེས་འཇུག་རེད། དེ་ཙང་ང་ཚོའི་གྲུབ་མཐའ་ཆེན་མོ་དེ་ནང་ལ་ཡང་ཁྱབ་འཇུག་པ་དང་ཚངས་པ་བ་དང་དབང་ཕྱུག་པ་ཟེར་གྱི་འདུག་བ། ད་དེ་དབང་ཕྱུག་པ་དང་དེ་ཁྱབ་འཇུག་པ་གཉིས་པོ་དེ་རིགས་ཆད་ཐ་མལ་ཡིན་པ་གང་ཞིག་གཅིག་ལ་ཡང་གཉིས་སྨྲ་བ་དང་གཉིས་མེད་སྨྲ་བ། ད་ཨ་དྭི་ཏ་དང་དྭི་ཏ་ཝེ་དཱན་ཏ་གཉིས་ཀྱི་ཁྱད་པར་རེད། ད་གང་ལྟར་ཡོངས་གྲགས་ཁྱབ་ཆེ་ཤོས་དེ་ད་དེང་སང་ཨ་དྭི་ཏ་རེད། ཤང་ཀ་ར་གི་ཨ་དྭི་ཏ་དེ་རེད། ད་ངས་ཨ་དྭི་ཏ་དེ་སྐོར་དེ་ཏོག་ཙམ་ཞུས་ན་བསམ་སོང་སྟེ། ད་ཨ་དྭི་ཏ་དེ་ད་ཁོ་ཚོས་གང་ལྟར་དོན་དམ་པར་ཡོད་པའི་ཆོས་གཅིག་མ་གཏོགས་བཞག་གི་ཡོད་མ་རེད། དེ་ཚངས་པ་དེ་རེད། བྷ་ར་མན་བྱས། ད་ཚངས་པ་དེ་བདག་དང་དོན་སྤྱི་རེད། ཚངས་པ་དང་བདག་གཉིས་དོན་སྤྱི་བྱས། དེ་ལ་ཡང་ད་ཅིག་སྐྱེས་བུ་ཐ་དད་པ་མང་པོ་ཡོད་པའི་བདག་ཐ་དད་པ་དེ་ཚོ་ལ་ལྟོས་ནས་བདག་ཆེན་པོ་ཟེར་ལབ་ཀྱི་འདུག་ཨ། ཁོ་ཚོས་བདག་ཆེན་པོ་ཟེར་བྱས། ད་དེ་འདྲའི་ཚངས་པ་དེ་ལ་ཡང་ཨ་ནི་ཁོ་ཚོས་ཡོན་ཏན་མེད་པ་ཅིག་རེད། ད་ཡོན་ཏན་མེད་ཟེར་དེ་འདིར་ད་ལྟ་རྡུལ་མུན་སྙིང་སྟོབས་གསུམ་གྱི་ཡོན་ཏན་དེ་གས་ཤེས་དགོས་རེད། རྡུལ་མུན་སྙིང་སྟོབས་གསུམ་གྱི་གྲངས་ཅན་པའི་ཡོན་ཏན་བརྗོད་པ་དེ་མེད་པ་བྱས། འདི་ག་ལ་ཚངས་པ་ཁོ་རང་གི་ངོ་བོ་དེ་ད་ང་ཚོའི་ནང་པ་སངས་རྒྱས་པའི་གཞུང་ནང་ལ་ཡང་ཆོས་སྐུ་བཞག་གི་ཡོད་རེད། ཆོས་སྐུ་འདྲ་པོ་ཞེ་དྲག་ཡོད་རེད། ཅིག་ཐ་དད་མེད་པ། བློ་ཡུལ་ལས་འདས་པ། ཨ་ནི་བྱེ་བྲག་མེད་པ། གཅིག་པུ། རྟག་པ། ཨ་ནི་དེ་གས་དེ་དཔེ་ད་ང་ཚོའི་གཞུང་ནས་ཆོས་སྐུའི་ཁྱད་ཆོས་བཞག་པ་ཧ་ལམ་ཚང་མ་ཁོ་ཚོའི་ཚངས་པ་ལ་ཡང་སྦྱར་ཆོག་གི་ཡོད་རེད། འདིའི་སྒང་ལ་ཡང་གང་ལྟར་ད་དོན་དམ་པར་གྲུབ་པ་དེ་བཞག་གི། ད་ང་ཚོའི་ནང་པ་སངས་རྒྱས་པའི་ཆོས་སྐུ་དོན་དམ་པར་གྲུབ་པ་ཟེར་ལབ་ཀྱི་མ་རེད། ད་དོན་དམ་པར་གྲུབ་པ་དབུ་མ་པས་ཁས་ལེན་གྱི་མ་རེད་བ། ད་ཁོ་ཚོའི་ཁྱད་པར་ལྟེ་བ་དེ་དེ་ཚངས་པ་དེ་ད་དོན་དམ་པར་གྲུབ་པ་བྱས། ད་ཚངས་པ་དེ་གི་བདག་ཐ་དད་པ་མང་པོ་ཡོང་ཡས་འདི། ད་ཚངས་པའི་དེ་གི་ད་ཚངས་པ་ལ་ཡང་ནང་གསེས་རུ་ཅིག་བྱེད་ལས་ཀྱི་སྒོ་ནས་ཚངས་པ་ཆེན་པོ་དེ་བྱས། ཡོན་ཏན་མེད་པ། ད་ཚངས་པ་མཐར་ཐུག་དེ་བྱས། ད་ཚངས་པ་མཐར་ཐུག་དེ་ག་ད་དོན་དམ་བདེན་པ་ནང་བཞིན་གྱི་སྒྲ་རྟོག་ཡུལ་ལས་འདས་པ། ད་ག་ད་ཅིག་ད་ང་རང་ཚོས་འཇིག་རྟེན་ཐ་སྙད་ཀྱི་ཐོག་ནས་འདིའི་སྐོར་ལ་བཤད་ད་བཤད་ཆོག་གི་རེད་དེ། ཡིན་ནའི་ད་ང་ཚོས་ད་ལྟ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་བྱས་པ། རྣམ་གྲངས་མ་ཡིན་པའི་དོན་དམ་དེ་བློ་ཡུལ་ལས་འདས་པ་རེད་བ། འདི་འདྲ་པོ་ཡོད་རེད། འདི་འདྲ་པོ་བྱས། ད་ཡིན་ནའི་ཀུན་རྫོབ་པའི་ངོས་ནས་ཚངས་པ་ལ་ལྟ་ཡོང་དུས་ག་ལ། ད་བདག་ཆུང་ཆུང་མང་པོ་ཅིག་སྲོག་ལྡན་གྱི་སྐྱེས་བུ་མང་པོ་རེ་ལ་བདག་རེ་རེ་ཡོད་རེད་བ། ད་འདི་གས་དེ་ཁས་ལེན་དགོས་རེད། ད་སྲོག་ལྡན་གྱི་སྐྱེས་བུ་དེ་ཡོད་པའི་བདག་འདི་གས་དེ་ཚང་མ་དོན་ངོ་མ་ལ་བདག་ཆེན་པོ་དེ་དང་ངོ་བོ་གཅིག་རེད། བདག་ཆེན་པོ་དེ་དང་ངོ་བོ་གཅིག་བྱས། ད་བདག་ཆེན་པོ་དེ་དང་ངོ་བོ་གཅིག་རེད་དེ། ཡིན་ནའི་ཡང་ཐ་དད་ཅིག་ཁས་ལེན་གྱི་ཡོད་རེད། ད་ཐུན་མོང་བའི་མྱོང་ཚུལ་གྱི་དོན་ཐ་དད་ཁས་ལེན། ད་དེ་འོ་ན་ཨ་ནི་བདག་གཅིག་དེ་བདག་ཐ་དད་པ་མང་པོ་དེ་དང་ངོ་བོ་གཅིག་ཡིན་ན། ཨ་ནི་བདག་ཐ་དད་པ་མང་པོ་དེ་བདག་གཅིག་ནས་ག་འདྲས་སེ་ཡོང་པ་རེད། ད་དྲི་བ་དེ་སླེབས་ཀྱི་ཡོད་རེད་བ། ད་དེའི་སྒང་ལ་ཡ་ཨ་ནི་སྐྱེས་བུ་རྒྱུར་སྨྲ་བ་ཟེར་དེ་ད་ཡོང་སྟངས་དེ་སྐད་ཆ་བཤད་ཡོང་དུས་ག་ལ། ད་ཚངས་པ་དེ་ལ་བརྟེན་ནས་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་བྱུང་སྟངས་དེ་སྐད་ཆ་བཤད་དགོས་རེད། ད་དེ་ད་སྣོད་བཅུད་འཇིག་རྟེན་བྱུང་སྟངས་སྐད་ཆ་བཤད་ཡོང་དུས་ག་ལ། ད་སྣོད་བཅུད་ཀྱི་འཇིག་རྟེན་དེ་ག་འདྲས་བྱུང་བ་རེད་ཟེར་ལབ་ན། ད་ཚངས་པའི་ཆ་ཤས་གཅིག་དེ་ལ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་བཟོ་འདྲ་ཞིག་ཁས་ལེན་དགོས་རེད་དེ། ད་གཅིག་ཡོན་ཏན་ཅན་གྱི་ཚངས་པ་ཟེར་གྱི། ད་སུ་གུ་ན་དང་ག་ད་སུ་གུ་ན་བྲ་མ་དང་ནིར་གུ་ན་བྲ་མ་དབྱེ་འབྱེད་དང་། ཡོན་ཏན་མེད་པའི་ཚངས་པ་ཟེར་ལབ་དུས་ཚངས་པ་མཐར་ཐུག་དེ་བྱས། ད་ཐུན་མོང་བའི་སྣང་ངོ་ལ་ཡང་ཤར་ཐུབ་མཁན་གྱི་གདུལ་བྱའི་སེམས་ཅན་གྱི་ལས་དབང་དང་འབྲེལ་བསྡད་མཁན་གྱི་ཚངས་པའི་ཆ་ཤས་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་བྱས། ད་འཇིག་རྟེན་བྱེད་པ་པོའི་དཀོན་མཆོག་འདི་གིས་ཨ་ནི་སྒྱུ་མ་སྤྲུལ་ནས་མ་ཡ་ཟེར་ཏེ། སྒྱུ་མ་སྤྲུལ་ནས་ཨ་ནི་གང་ལྟར་གདུལ་བྱའི་དགོས་མཁོ་དང་ལས་དང་འཚམས་པའི་ཐོག་ནས། ང་ཚོ་ད་ལྟ་འདི་དབུ་མ་འཇུག་པའི་འབྲས་བུའི་ས་ཡི་ནང་ལོགས་ལ་ཡ་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་གདུལ་བྱ་ལ་འཇུག་སྟངས་འདི་གང་ལྟར་སངས་རྒྱས་ལ་ཡང་དམིགས་བསལ་གྱི་ཀུན་སློང་མེད་ནའི་ཨ་ནི་གང་ལྟར་ཅིག་སྣོད་ཐ་དད་པ་མང་པོ་ཉིད་ལ་ཟླ་བའི་འོད་ཟེར་ཟླ་བའི་གཟུགས་བརྙན་ཤར་བ་ནང་བཞིན་གྱི་གདུལ་བྱའི་འཕྲིན་ལས་དང་བསྟུན་བྱས། སངས་རྒྱས་ཀྱི་འཕྲིན་ལས་གདུལ་བྱའི་དགོས་མཁོ་དང་བསྟུན་བྱས་གང་ལྟར་ལྷུན་གྲུབ་ཏུ་ཡོང་གི་ཡོད་རེད་བ། ཆེད་དུ་གཉེར་ནས་རྩོལ་བ་མ་དགོས་པ། ད་འདི་ནང་བཞིན་གྱི་བཤད་དགོས་རེད་ཁོ་ཚོས། ད་འདི་ཚོ་ཕྱོགས་འདྲ་པོ་ཞེ་དྲག་ཡོད་རེད་ད། ད་ཅིག་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡིན་དེ་ཉིད་ཀྱི་ཚངས་པ་དེ་གི་གདུལ་བྱའི་དགོས་མཁོ་དང་བསྟུན་ནས་ཨ་ནི་ལས་དང་མང་པོ་ཅིག་ལ་བསྟུན་བྱས་ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་གྲུབ་ཀྱི་ཡོད་རེད། ད་སྣོད་བཅུད་འཇིག་རྟེན་གྲུབ་ཡོང་དུས་སྐབས་སྣོད་བཅུད་འདི་འཇིག་རྟེན་འདི་གི་ཚང་མ་སྒྱུ་མའི་རོལ་པ་རེད་ཟེར་ལབ་ཀྱི་འདུག་མ་ཡ་ཟེར་བྱས། ད་མ་ཡ་འདི་ད་ཅིག་མ་རིག་པའི་རྨོངས་པས་བྱས་པ་རེད། དེ་ཡང་མ་རིག་པའི་རྨོངས་པ་དེ་ང་ཚོས་དབུ་མའི་ལུགས་བྱས་པས་ན། ང་ཚོའི་འཁྲུལ་སྣང་འདི་གི་དེ་གང་ཟག་སོ་སོ་སོ་རྒྱུད་ཀྱི་ལྷན་སྐྱེས་ཀྱི་མ་རིག་པ་ལ་སྦྱར་དགོས་རེད་བ། དེ་རང་རང་ཕལ་ཆེར་སྦྱར་གྱི་མེད་པའི་བཟོ་འདྲ་དེ་སྤྱིར་མ་རིག་པ་རེད་པ་ཅིག་བསམ་བློ་བཏང་གི་འདུག་དེ་བསམ་བློ་བཏང་དེའི་གི་འཁྲུལ་སྣང་ལ་བརྟེན་ནས་སྒྱུ་མ་དེ་གས་བྱུང་བ་རེད། ད་སྒྱུ་མ་སྤྲུལ་ཡག་གི་ཨ་ནི་ག་ད་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཚངས་པ་དེ་ལ་ཡང་ཀུན་སློང་ཡོད་མ་རེད། ཀུན་སློང་ཡོད་མ་རེད་དེ་དགོས་མཁོ་དང་བསྟུན་ནས་རྣམ་རོལ་ཆགས། ད་ཁོ་ཚོ་ད་ལྟ་ཕྱིས་སུ་ཁྱེད་རང་ཚོ་སཾ་སྐྲྀ་ཏ་ཧིན་དི་དེ་ཤེས་མཁན་དེ་ཚོ་དེ་ལི་ལ་ལི་ལ་ཟེར་གྱི་འདུག་ལི་ལ་ཟེར་ད་ལི་ལ་ཟེར་དེ་རོལ་པ་ཟེར་དེ་རོལ་པ་རེད། ག་ད་ཅིག་དགོས་མཁོ་དང་བསྟུན་བྱས་ཁ་ཐུག་ཤར་གྱི་ཡོད་རེད། ད་ང་ཚོ་སངས་རྒྱས་ཀྱི་འཕྲིན་ལས་འཇུག་པ་ནང་བཞིན་ཁ་ཐུག་ཤར་གྱི་ཡོད་རེད། ད་འདི་ཨ་ནི་འོ་ན་བདག་ཐ་དད་པ་འདི་གི་དེ་ཨ་ནི་བདག་ཆེན་པོ་དེ་དང་ག་འདྲས་འབྲེལ་བ་ཡོད་རེད། ཨ་ནི་བདག་གཅིག་བདག་ཐ་དད་པ་ག་འདྲས་འགྱུར་གྱི་རེད། ད་འདི་དྲི་བ་སླེབས་ཡོང་གི་རེད་བ། ད་འདི་ང་ཚོའི་ད་ལྟ་གཤམ་དེ་ང་ཚོ་སྐད་ཆ་ཡོང་གི་རེད། ད་ལྟ་ནང་པ་སངས་རྒྱས་པའི་ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་སྤྱི་དོན་གཞན་འདོད་ཡན་ཚང་མ་ལ་རྟགས་གསལ་རྣོ་ཤོས་ཤིག་ག་རེ་བཏང་ཡོད་རེད་ཟེར་ན། སྤྱི་དོན་གཞན་འདི་ཨ་ནི་ཁོ་རང་རང་གི་ངོ་བོའི་ཆ་ནས་གཅིག་བཞག་དགོས་རེད། རེད་བ། རྟག་པ་གཅིག་པུ་ཅིག་བཞག་དགོས་རེད། རྟག་པ་གཅིག་པུ་དེ་ཆོས་ཐ་དད་པ་མང་པོ་ཅིག་ལ་ག་འདྲས་ཁྱབ་ཀྱི་རེད། ད་འདི་རེད། གཅིག་ཡིན་ན་མང་པོ་ཆགས་ཡ་ཡོད་མ་རེད་བ་ད། གཅིག་ཡིན་ན་མང་པོ་ཆགས་ཡ་མེད་དུས་ག་ལ་ད་འདི་ནང་བཞིན་རེད། ད་ཁོ་ཚོ་ལ་དྲི་བ་དེ་སླེབས་དགོས་རེད། ཚངས་པ་དེ་བདག་ཆེན་པོ་དེ་གཅིག་ཡིན་ན། བདག་ཐ་དད་པ་མང་པོ་ཞེ་པོ་དེ་འདི་ག་འདྲས་བྱུང་བ་རེད་ཟེར་ལབ་དུས་ད་འདི་སྐྱོན་ཡོད་མ་རེད། ད་འདི་ལ་དཔེ་སྙིང་རྗེ་བོ་ཞིག་བཀོད་དགོས་རེད། གཅིག་བུམ་པ་མང་པོ་ཞེ་པོ་ཅིག་ཡོད་ན་རྫ་བུམ་མང་པོ་ཞེ་པོ་ཅིག་ཡོད་ན་རྫ་བུམ་རེ་རེ་ལ་ཡ་ཁོ་རང་སྣོད་ཡོད་རབས་ཅིག་ཡོད་དུས་ག་ལ་རྫ་བུམ་རེ་རེ་ལ་ནང་ལོགས་ལ་ཡ་བུ་ག་ནང་ག་ཡོད་རེད། རྫ་བུམ་མང་པོ་ལ་ཡ། ད་རྫ་བུམ་འདི་གའི་ཚང་མ་བཅག་བཞག་པས་ན། ནང་ག་གཅིག་ཏུ་འགྱུར་འགྲོ་གི་རེད། ད་ནང་ག་གཅིག་ཏུ་འགྱུར་བ་ཟེར་ང་ཚོ་ཐ་སྙད་བྱས་པ་མ་གཏོགས། སྔས་མ་ནམ་མཁའ་ཐ་དད་བྱས་རྗེས་མ་ནམ་མཁའ་གཅིག་ཆགས་པ་མ་རེད། ད་སྣོད་ཀྱི་དབང་གིས་ནམ་མཁའ་གཅིག་ཡོད་པ་དེ་ཨ་ནི་ཐ་དད་པའི་སྣང་བ་ང་ཚོར་ཤར་བ་རེད། ད་དེ་ཡིན་ཙང་དེ་དངོས་གཞི་གང་ལྟར་རྫ་བུམ་ཆགས་ཡོང་དུས་ག་ལ། གང་ལྟར་ནམ་མཁའ་གཅིག་ཏུ་འགྱུར་བ་མ་རེད་ཟེར། ནམ་མཁའ་གཅིག་ཏུ་འགྱུར་བ་ལྟ་བུ་ང་ཚོ་སྣང་གི་ཡོད་རེད། ནས་དོན་ལ་བུམ་པ་ཐ་དད་པ་ཡོད་པའི་སྐབས་ཀྱི་བུ་ག་ནམ་མཁའ་ཡོད་ནས་ནམ་མཁའ་གཅིག་མ་གཏོགས་ཡོད་མ་རེད། ད་དེ་ཚོ་གཅིག་དང་ཐ་དད་ཀྱི་གཅིག་གི་ཐོག་ནས་ཐ་དད་ཀྱི་བཤད་པ་བྱེད་སྟངས་ད་དེ་ཚོ་བྲིས་ཏེ་ད་མང་པོ་ཅིག་ད་རིག་བྱེད་གསང་མཐའ་སྨྲ་བའི་ལུགས་ལ་ད་ཁོ་ཚོ་ཕྱི་རོལ་པའི་གྲུབ་མཐའ་གཞན་དག་དང་མ་འདྲ་བ་ཁྱད་པར་ཅིག་ག་རེ་ཡོད་རེད་ལབ་ན། ད་འདུས་བྱས་ཀྱི་ཆོས་ཐམས་ཅད་བདེན་པར་མེད་པ་རེད་ལབ་དགོས་རེད། འདུས་བྱས་ཀྱི་ཆོས་ཐམས་ཅད་བདེན་པར་མེད་པ། གང་ལྟར་རང་བཞིན་གྱིས་མི་སྐྱེ་བ་ཟེར་བྱས་ང་ཚོས་སྐྱེ་བ་མེད་པ་ཟེར་བྱས་ང་ཚོས་བེད་སྤྱོད་བྱེད་དགོས་རེད་པ། དབུ་མ་པའི་ཐ་སྙད་ད་ག་རང་བེད་སྤྱོད་བྱེད་དགོས་རེད། ད་ག་རང་བེད་སྤྱོད་བྱས། ད་ཚངས་པ་གཅིག་པོ་བདེན་པར་གྲུབ་པ་རེད་མ་གཏོགས་གཞན་དག་ཚང་མ་བདེན་པར་མ་གྲུབ་རེད། ད་བདེན་པར་མེད་པ་ཁས་ལེན་དགོས་རེད། དེ་ཡིན་ཙང་ཁོང་ཚོ་ལ་ཡ་ད་ལྟ་དེ་སྔས་མ་གི་སློབ་དཔོན་དང་པོ་དེ་ཚོ་ལ་ཡ་ཕྱི་རོལ་པ་གཞན་དག་གིས་སྐྱོན་བརྗོད་བྱས་བྱས་སྦས་པའི་ནང་པ་ཟེར་ལབ་དགོས་རེད། ནང་པའི་རྩ་ནས་རྐུ་མ་བརྒྱབ་བྱས། གང་ལྟར་ཅིག་དབུ་མ་པ་ད་ལྷག་པར་དུ་དབུ་མའི་ལྟ་བ་ནས་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ནས་ད་སྐྱེ་བ་མེད་པ་དང་སྟོང་པ་ཉིད་དང་འདི་གའི་ཚང་མ་གང་ལྟར་ཚང་མ་དབུ་ད་སྒྱུ་མ་ད་ནི་མ་ཡ་ཟེར་མཁན་དེ་ཚོ་རེད། དེ་ཚང་མ་ནང་པ་སངས་རྒྱས་པའི་རྩ་ནས་ལེན་པ་རེད། དེ་ཡིན་ཙང་ཁོ་ཚོ་སྦས་པའི་ནང་པ་རེད། ལྷག་པར་དུ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དེ་ལས་བདག་ཚངས་པ་ལ་ལྟོས་ནས་ཁོ་ནུས་པ་དང་མ་མཚུངས་ན་ཆུང་བ་རེད་བ། ཁོ་ལ་སྒྲིབ་བྱེད་དང་བྲལ་བ་བཞག་པར་གང་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དེ་སྒྲིབ་བྱེད་དང་བྲལ་བའི་ཐོག་ནས་ལྟ་སྟངས་ཀྱི་ཚངས་པའི་རྣམ་འགྱུར་ཅིག་མ་གཏོགས་ཚངས་པ་མཐར་ཐུག་དེ་དེ་བཞག་གི་ཡོད་མ་རེད་བ། བཞག་གི་མེད་དུས་ག་ལ་ཕྱི་རོལ་པ་གཞན་དག་ཚོས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ལས་ཚ་ཤས་ཅིག་ཁོ་ཚོས་བཞག་གི་ཡོད་པ་ཁས་ལེན་བྱེད་ཀྱི་ཡོད་རེད་ད། ཁས་ལེན་བྱེད་ཀྱི་ཡོད་དུས་ག་ལ་དེའི་སྐྱོན་བརྗོད་ཤུགས་ཆེན་པོ་བྱས། ཨ་ནི་སྦས་པའི་ནང་པ་རེད་ཟེར་བྱས། ད་འདིའི་གྲུབ་མཐའ་དེ་ག་རུ་གནད་འགག་ཆེན་པོ་ཡོད་རེད། གང་ཡིན་ཟེར་ན་གཅིག་ཀུན་རྫོབ་པའི་ཆོས་ལ་ཡང་དཔྱད་པ་བྱེད་སྟངས་དེ་དབུ་མའི་རིགས་པ་ཇི་བཞིན་པ་ཕར་ལེན་ཡོད་རེད། སྐྱེ་བ་མེད་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་དང་ཨ་ནི་གང་ལྟར་ཅིག་རྒྱུ་རྐྱེན་གྱིས་འདུས་བྱས་པ་དང་དེ་ཚོ་ཚང་མ་གང་ལྟར་ཅིག་འཇིག་རྟེན་ཀུན་རྫོབ་ཀྱི་བདེན་པའི་རྣམ་གཞག་གི་སྒང་ལ་སླེབས་ཡོང་དུས་ག་ལ་འདུས་བྱས་ཀྱི་ཆོས་ཀྱི་སྒང་ལ་ཡང་ང་ཚོ་དབུ་མའི་རིགས་པས་གཅིག་དང་དུ་བྲལ་དང་དེ་ཚོ་གཏན་ལ་ཕབ་པ་ནང་བཞིན་གྱི་ཚང་མ་ཁས་ལེན་གྱི་ཡོད་རེད། ད་མཐར་ཐུག་འདི་ད་ཚངས་པ་ཆེན་པོ་ཅིག་བཞག་དགོས་རེད་བ། དེ་དེ་རྟག་པ་བྱས་ཨ་ནི་ཤེས་པ་ད་ན་བདེན་པ་བྱས་བདེན་པར་གྲུབ་པ་བྱས་ཨ་ནི་ཤེས་པའི་བདག་ཉིད་བྱས་ཨ་ནི་བདེ་བའི་ངོ་བོ་མྱོང་བའི་ཆ་ནས་བདེ་བ་བྱས། དེང་སང་ད་ལྟ་ས་ཅིད་ཨ་ནནྡ་ཟེར་ན་སྭ་མི་དེ་འདྲའི་མིང་ཡོང་གི་འདུག་བ། ས་ཅིད་ནནྡ་ཟེར་དེ་འདྲ་སྭ་མི་ས་ཅིད་ནནྡ་ཟེར་ད་ཁོ་ཚོས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཐ་སྙད་དེ་ཚངས་པའི་ཁྱད་ཆོས་གསུམ་པོ་དེ། བདེན་པར་གྲུབ་པ། ཨ་ནི་ཤེས་པའི་བདག་ཉིད། ཨ་ནི་ག་ད་བདེ་བའི་ངོ་བོ། ད་དེ་བྱེད་ཡོང་དུས་ག་ལ་ད་དེ་ག་ད་མཐར་ཐུག་གི་བདེན་པ་དེ་རྟག་པ་ཡིན། ཤེས་པ་ཡིན་ཟེར་གྱི་རེད། ཅིད་ཟེར་བ་དེ་ག་ད་སེམས་ཟེར་ཐ་སྙད་དེ་རེད་བ། ད་ཤེས་པ་ཡིན་ཟེར་གྱི་རེད། ད་དེ་ག་ད་མ་གཏོགས་གཞན་ཕལ་ཆེར་ག་ད་རང་བཞིན་མེད་པར་གྲུབ་སྟངས་དེ་དཔེ་ད་དེ་ཡིན་ཙང་ད་ནི་འདིའི་སྐོར་ལ་ཡ། ད་རྣམ་པ་ཚོ་ཚང་མ་ཕྱག་དཔེ་ཡག་པོ་ཡོད་ཙང་ངས་ཕྱོགས་བསྟན་བཞག་པ་ཡིན་ན་ད་ལྟ་འདི་ནང་ལ་འདི་ཡག་པོ་ཡོད་རེད་ག་རེ་ཟེར། དབུ་མ་རྒྱན་གྱི་དེ་རང་འགྲེལ་ནང་ལོགས་ལ་ཡ། འདི་རིག་བྱེད་ས་མཐའ་སྨྲ་བ་གི་བདག་གི་འདོད་ཚུལ་དེ། ཁོང་རིག་བྱེད་ས་མཐའ་སྨྲ་བ་མཁས་པ་ཅིག་གི་གཞུང་དངོས་སུ་དྲངས་བཞག་ཡོད་རེད་ད། ད་རིག་བྱེད་ས་མཐའ་སྨྲ་བ་དེ་དེང་སང་ཡོངས་གྲགས་སྐད་གྲགས་ཆེ་ཤོས་དེ་ད་ཤང་ཀར། ཤམ་ཀ་ར་རེད་བ། སློབ་དཔོན་ཤང་ཀ་ར་བྱས། ད་འདི་སློབ་དཔོན་མཁན་ཆེན་ཞི་བ་འཚོ་དང་ཁོ་རང་ཚོ་ལ་ཡང་ཤམ་ཀ་རའི་གཞུང་དྲང་གི་མི་འདུག་གོ་ཏྲ་པ་ཏ་ཟེར་ཆོག་ད་ཤང་ཀ་རའི་བླ་མའི་བླ་མ་འདི་རྩིས་པོ་གནང་གི་འདུག་བ། དེ་ཙང་འདི་ངས་འདི་ད་འདི་ཤོག་གྲངས་འདི་དཔེ་བསྡུར་མ་གི་ཤོག་གུ་966ལ་འདུག་ད་ནི་འདི་དབུ་མ་རྒྱན་གྱི་རང་འགྲེལ་རེད། ད་དབུ་མ་རྒྱན་གྱི་རང་ད་འདི་སྐབས་དུ་དེ་ངས་འདི་ཀློག་ན་བསམ་སོང་། འདིར་འདི་ལྟར་ཕ་རོལ་མུ་སྟེགས་བྱེད་པ་བདག་ལ་སོགས་པ་ལྟ་བ་ལ་མངོན་པར་ཞེན་པ་ཐམས་ཅད་ནི་ཉི་ཚེ་བ་ཁོ་ནའི་སྟོང་པ་ཉིད་བརྗོད་དེ། ད་ཁོ་ཚོའི་སྟོང་པ་ཉིད་ནི་ཉི་ཚེ་བའི་སྟོང་པ་ཉིད་རེད་གསུང་གི་རེད། སློབ་དཔོན་གྱིས། མཁན་ཆེན་གྱིས། འདི་ལྟ་སྟེ། གསང་བ་པའི་རྗེས་སུ་འབྲང་བ་དག་ནི་བདག་དམ་པ་ནི་གཅིག་པུ་ཁོ་ན་རྣམ་པར་ཤེས་པ་ཙམ་གྱི་རང་བཞིན་ཏེ། རང་བཞིན་ཡིན་ཏེ། བདག་དམ་པ་ད་ཟེར་བ། ནམ་མཁའ་ཆེན་པོ་དང་འདྲ་ཞེས་བརྗོད་དེ། ནམ་མཁའ་ཆེན་པོ་ནང་བཞིན་རེད། དེ་ལ་རྣལ་འབྱོར་པ་གོམས་པས་གཉུག་མ་དང་གཉུག་མ་མ་ཡིན་པའི་མ་རིག་པ་དང་བྲལ་ནས་བུམ་པ་ལ་སོགས་པ་ཆགས་ན་དེའི་ནམ་མཁའ་ནམ་མཁའ་ཆེན་པོར་འདུ་བ་བཞིན་དུ། ད་རྫ་བུམ་དེ་ཚོ་མང་པོ་ཡོད་ན། སྲོག་ཀྱང་དེར་འདུ་ན་རབ་ཏུ་སྨྲ་བ་དག་གིས་དེ་སྲོག་དང་ཡོན་ཏན་འབྱུང་བ་ཉིད་ལ་སོགས་པ་དངོས་པོ་མཐའ་ཡས་པ་རྣམ་པར་བརྟགས་སོ། ད་ཐ་དད་པ་དེ་གི་དེ་དེ་གི་ཙ་གཉིས་མེད་ས་མཐའ་སྨྲ་བ། གཉིས་མེད་རིག་བྱེད་སྨྲ་བ། རིག་བྱེད་མཐར་སྨྲ་བ་ལབ་དགོས་ཡས་དེ་ཨ་དྭ་ཝི་ཏ་ཟེར་དགོས་དེ་ཁོ་ཚོ་གཉིས་མེད་སྨྲ་བ་རེད། མཐར་གཏུགས་ན་བདེན་པ་གཅིག་མ་གཏོགས་ཡོད་མ་རེད་བ། ཚངས་པ་ཆེན་པོ་དེ་རེད་བ། ད་གཉིས་འཛིན་གྱི་བློ་ཡོད་ཚར་བའི་གཞུག་གུ་དེ་འཁྲུལ་སྣང་ཡིན་པས་ཁྱབ་པ་ཁས་ལེན་དགོས་རེད། ད་ཚེ་རྟོག་པའི་རིམ་པའི་སྒང་ལ་བསྡད། ད་ཚངས་པ་ཆེན་པོ་དེ་རྟོག་པའི་ཡུལ་ལས་འདས་པ་རེད། རྣམ་རྟོག་ཡུལ་ལས་འདས་པ་བྱས། ད་བདེན་པར་གྲུབ་པ་དེ་གཅིག་མ་གཏོགས་མེད་དུས་ག་ལ་གཉིས་མེད་ཀྱི་ཨ་དྭ་ཝི་ཏ་ཟེར་དགོས་ཡས་དེ། ད་གཉིས་འཛིན་གྱི་བློ་སྐྱེས་ཚར་བའི་གཞུག་གུ་དེ་མ་རིག་པའི་གཞན་དབང་དུ་སོང་བ་ཚོ་བས་ཁྱབ་པ་རེད་ཁོ་ཚོ། ད་གཉིས་དེ་ག་ད་གཉིས་ཀྱི་བློ་ཆགས་ཤིག་དེ་ཙང་ཡུལ་དང་ཡུལ་ཅན་དང་དེ་ཚོ་རྩ་ནས་བཞག་གི་མ་རེད། ད་ཚངས་པ་ཆེན་པོ་དེ་ཤེས་པའི་བདག་ཉིད་རེད་དེ། ཡང་ཚངས་པ་ཁོ་རང་གི་ཡང་རིགས་ངན་གྱི་ཤེས་པ་ཅིག་ལོགས་སུ་བཞག་གི་ཡོད་མ་རེད། ཤེས་པ་རང་ཚངས་པ་དང་རང་གསལ་བ་ཟེར། ང་ཚོའི་ད་ལྟ་གྲུབ་མཐའ་སྨྲ་བ་ཚོ་རང་རིག་བཞག་པ་ནང་བཞིན་རང་གསལ་བ་བཞག་ཡང་ཁོ་རང་ཡང་རང་རིག་དེ་ཡང་ཚངས་པ་ཁོ་རང་ཁོ་རང་གི་ཡུལ་དུ་བྱས་ནས་རྟོགས་ཀྱི་ཡོད་མ་རེད། རང་གསལ་བའི་བདག་ཉིད་འདུག་ཟེར་བྱས་དེ་བྱེད་དུས་གཉིས་མེད་ཟེར་དགོས་དེ་དཔེ་གཉིས་འཛིན་གྱི་བློ་ཐམས་ཅད་ལས་འདས་པ་ཅིག་དགོས་ཀྱི་ཡོད་རེད། ད་ཚངས་པའི་དོན་ཚངས་པའི་ངོ་བོ་རྟོགས་པ། ད་དེ་ལ་ཡང་འཇིག་རྟེན་འདི་ནི་སྒྱུ་མའི་རང་བཞིན་ཏེ། གཉིས་སུ་མེད་ཀྱང་རྨི་ལམ་རྨིས་པ་བཞིན་དུ་སྣ་ཚོགས་ཀྱི་ངོ་བོར་སྣང་ངོ་། ད་ག་ད་རྨི་ལམ་སྣང་བ་རྨི་ལམ་ད་ཁོ་ཚོས་དཔེ་མི་འདྲ་ཁ་ཤས་ཤིག་བཀོད་ཀྱི་འདུག་ད་དེ་མར་ལུང་དྲངས་ཡོད་རེད། ད་དྲངས་པ་དེ་ངས་ཁ་ཤས་ཤིག་ལབ་བཞག་འདིར་སྨྲས་པ། ད་གོ་ཏྲ་པ་ཏ་གི་ཚིག་ཚུར་དྲངས་གནང་གི་ཡོད་རེད། བུམ་པ་ལ་སོགས་ཞིག་པ་ན། བུམ་པའི་ནམ་མཁའ་ལ་སོགས་པ། ཇི་ལྟར་ནམ་མཁར་འདུ་འགྱུར་བ། དེ་བཞིན་སྲོག་ཀྱང་དག་དེར་འདུ་ཞེས། གཟུགས་དང་འབྲས་བུ་རབ་ཏུ་བརྗོད། དེ་དག་དེ་དང་དེར་ནི་ཐ་དད་ཀྱང་། ནམ་མཁའ་ལ་ནི་ཐ་དད་མེད། དེ་བཞིན་སྲོག་ཀྱང་ད་ནམ་མཁའ་ལ་ཐ་དད་མེད་པ་ནང་བཞིན་གྱི་ང་ཚོ་ལ་ཡང་བློ་ལ་ཡང་ཐ་དད་པའི་ཆོས་མང་པོ་སྣང་གི་ཡོད་རེད་དེ་དོན་ལ་ཡོད་མ་རེད། ཅེས་བྱས་འགྲེལ་བཤད་ཀྱང་ནམ་མཁའ་ནང་བཞིན་རེད་ཅེས། ཇི་ལྟར་བྱིས་པ་རྣམས་ལ་ནི། ནམ་མཁའ་དྲི་མས་དྲི་ཅན་འགྱུར། དེ་བཞིན་མི་མཁས་རྣམས་ལ་ཡང་། བདག་ནི་དྲི་མས་དྲི་ཅན་འགྱུར། ད་སྤུ་གུ་ཆུང་ཆུང་ཚོ་ནམ་མཁའ་ལ་ཡང་སྤྲིན་དང་དེ་འདྲ་མཐོང་ཡོང་དུས་ག་ལ་སྤྲིན་དེ་ཚོས་ཕལ་ཆེར་ནམ་མཁའ་ཚང་མ་བཀག་འགྲོ་གི་རེད་བསམ་གྱི་རེད་པ། ད་དེ་ད་ནང་བཞིན་ང་ཚོ་གང་ལྟར་མཁས་པ་མ་ཡིན་པ་རྣམས་ལ་ཨ་ནི་བདག་དེ་ཨ་ནི་དྲི་མ་ཅན་དུ་འགྱུར་གྱི་ཡོད་རེད། ད་དེ་ནས་མར་ཐག་པ་སྦྲུལ་གྱི་ཐག་པ་སྦྲུལ་འཛིན་གྱི་འཁྲུལ་བློ་དཔེ་ལ་སྦྱར་ནས། ཇི་ལྟར་མུན་ཁུང་མ་རྟོགས་ཏེ། ཐག་པ་སྦྲུལ་གྱི་རྒྱུན་ལ་སོགས། དངོས་པོར་རྣམ་པར་བརྟགས་པ་ལྟར། དེ་བཞིན་བདག་ཀྱང་རྣམ་པར་བརྟགས། ད་བདག་ཐ་དད་པ་དེ་གི་ཚང་མ་དེ་ཐག་ཁྲ་སྦྲུལ་འཛིན་གྱི་བློ་ནང་བཞིན་དཔེ་སྦྱར། ཇི་ལྟར་ཐག་པ་ངེས་རྟོགས་ན། རྣམ་པར་རྟོག་པ་ལྡོག་འགྱུར་ཏེ། ཐག་པ་ཡིན་པ་ཤེས་སོང་ན་རྣམ་རྟོག་ལྡོག་འགྲོ་གི་རེད་པ། ཐག་པ་གཅིག་ཉིད་གཉིས་མིན་པ། དེ་ལྟར་བདག་ཀྱང་ངེས་པ་ཡིན། ད་ཐག་པ་སྦྲུལ་འཛིན་ལ་བློ་སྦྲུལ་གྱི་བློ་སྐྱེ་གི་ཡོད་རེད་དེ། དོན་ལ་སྦྲུལ་ཡོད་མ་རེད་པ། ཨ་ནི་ཐག་པའི་རང་བཞིན་ཤེས་ཡོང་དུས་ག་ལ་སྦྲུལ་འཛིན་གྱི་བློ་ལྡོག་འགྲོ་གི་རེད། ད་འདི་བྱས། སྲོག་ལ་སོགས་པ་མཐའ་ཡས་པའི། དངོས་པོ་དེ་དག་རྣམ་པར་བརྟགས། གང་གིས་དེ་དག་ཉིད་རྨོངས་པ། དེ་ནི་ལྷ་དེའི་སྒྱུ་མ་ཡིན། ས་འདི་རེད་དེ། འཇིག་རྟེན་བྱེད་པ་པོ་ཅི་ཡོད་པ་ཁོ་ཚོ་ཚངས་པ་ལྷ་ལ་འདོད་པ་དེ་སྒྱུ་མ་ཡིན། སྲོག་ཏུ་རིག་པས་སྲོག་ཅེས་བརྗོད། འབྱུང་བ་ཡིན་ཞེས་དེ་རིག་ན། ཡོན་ཏན་རིག་ད་འདི་ཚོ་མ་དགའ་རོགས་ཅིག་དྲངས་བཞག་ད་འདི་ཅིག་མཁྱེན་པ་ན་ད་ད་ནི་ས་མཐའ་སྨྲ་བ་གི་དེ་བདག་གི་འདོད་ཚུལ་དང་འདི་སྐབས་ལ་ཡ་ད་ལྟ་འདི་དབུ་མ་རྒྱན་གྱི་རང་འགྲེལ་ནང་ཡོད་པ་དེ་ཁ་གསལ་ཤོས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དེ་རྟོག་གེ་འབར་བའི་ནང་ལོགས་ལ་ཡང་ཁ་གསལ་པོ་ཞེ་དྲག་ཡོད་རེད། ཕ་གི་ལས་བྱེད་པའི་འདི་ཚོ་ཡང་ཚུར་སྦྱར་བྱས་འདི་བྱེད་མཁན་ན་ག་ད་ས་མཐའ་སྨྲ་བའི་འདི་ག་རོ་ག་ད་གནད་འགག་ཡོད་རེད། དེ་ག་ད་གཅིག་ ཁོ་རང་གི་བློ་ལས་ཡུལ་ལས་འདས་པ། ད་ད་ལྟ་ང་ཚོ་ཕ་གི་དེ་ཕེབས་པས་ན་གསང་བདག་སྨྲ་བ་ཁོ་རང་གི་དེ་འདི་ན་ཅིག་བས་ད། ད་རྟོག་གེ་འབར་བ་ཁྱེད་ཚོ་ཡོད་མེད་མི་ཤེས། རྟོག་གེ་འབར་བ་དེ་ནང་ལ་ཡང་རིག་བྱེད་གསང་མཐའི་དེ་ཁོ་ན་ཉིད་ཟེར་ཞིག་འདུག་བ། ད་རྟོག་གེ་འབར་བ་གི་ཤོག་གུ་ཕལ་ཆེར་དེ་རེད་ཤག་ཤོག་གུ་499་ལ་ཡང་། དེ་དག་ནི་འདི་སྐད་སྨྲ་སྟེ། ད་ལྟ་མགོ་དེ་རྩ་བ་འདི་གསུངས་ཤག་རིག་བྱེད་ཐར་མས་སྨྲས་པ་ནི། འདུས་བྱས་སྟོང་པར་སྨྲ་བ་ཡི། ཕྱི་རོལ་པ་ལ་བདག་རིག་དཀོན། བདག་དང་ཐར་པ་ག་ལ་ཡོད། ད་འདི་རིག་བྱེད་གསང་མཐའ་བ་ཟེར་གོ། རིག་བྱེད་གསང་མཐའ་བ་ཚོས་ག་རེ་ལབ་དགོས་རེད་ཟེར་ན། འདུས་བྱས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། བདེན་པས་སྟོང་པ་རེད། ད་འདི་ཁས་མི་ལེན་མཁན་གྱི་གྲུབ་མཐའ་གཞན་དག་ཚོ། ཨ་ནི། ག་ད་བདག་གི་དེ་ཉིད་རྟོགས་ཐུབ་ཀྱི་མ་རེད། བདག་རིག་དཀོན། ད་ཕྱི་རོལ་པ་གཞན་དག་ཟེར་གོ་རེད་ད། ད་བདག་དང་ཟེར་ལབ་དུས་སྐབས་ལ་བདག་ལ་སྡང་པོ་ཡོད་མཁན་ནང་པ་སངས་རྒྱས་པ་ལ་ཐར་པ་དེ་ག་ཉིད་ནས་ག་ལ་ཡོང་གི་རེད། བདག་དང་ཐར་པ་ག་ལ་ཡོད། བདག་ལ་སྡང་པོ་བྱེད་མཁན་གྱི་ནང་པ་ཚོ་ལ་ཐར་པ་ད་དེ་ག་ཉིད་ནས་ག་བ་ཡོད་རེད། ཕྱི་རོལ་པ་གཞན་དག་ཚོ་ལ་ཡོད་མ་རེད་ཟེར་བ་ད་དེ་མ་རང་ལུགས་བཀོད་ཡོང་དུས་ག་ལ་དེ་དག་ནི་འདི་སྐད་སྨྲ་སྟེ། རིག་བྱེད་ཀྱི་མཐར་སྨྲ་བ་ལས་གཞན་པ་ཕྱི་རོལ་གྱི་བསྟན་བཅོས་དག་ལ་བདག་རིག་པ་ཡང་ཤིན་ཏུ་དཀོན། ད་ཕྱི་རོལ་པ་གཞན་དག་ཚོ་ཟེར་བ་རེད། བདག་ལ་སྡང་བའི་སངས་རྒྱས་པ་རྣམས་ལ་གང་ལ་བརྟེན་ནས་ཐར་པ་ཐོབ་པར་འགྱུར། ད་འདི་དེ་མགོ་གི་དེ་བྱས། ད་འདི་བདག་རྟག་པའི་ངོ་བོ་ནི་དེའི་རྟེན་ཡིན་པས་བཅིངས་པ་དང་གྲོལ་བ་རིག་པའི་ངོ་བོ་ཡིན་པས་དེ་ནི་རིག་བྱེད་ལས་གྲགས་པའི་སྐྱེས་བུ་ནི་ཉེ་བར་བསྔགས་པར་བྱ་བ་ཡིན་ཏེ། ད་འདི་སྐྱེས་བུ་དེ་ལ་ཡང་ཨ་ནི་བསྔགས་བསྟོད་བྱས་བྱས་ཨ་ནི་ཁོ་རང་ནང་ལོགས་ལ་ཡང་ཅིག་ཉི་མའི་འོད་དང་དབང་ཕྱུག་ཆེན་པོ་དང་བདག་དང་ད་འདི་གའི་ཐ་སྙད་མང་པོ་བེད་སྤྱོད་བྱེད་ཀྱི་འདུག་བ། ད་དེ་ཐ་སྙད་མང་པོ་བེད་སྤྱོད་བྱས་ཏེ་ང་ཚོའི་གཞུང་ནང་ལ་ཡོད་རེད། ད་ལྟ་ང་ཚོ་དེ་འཇམ་དཔལ་མཚན་བརྗོད་ནང་ལོགས་ལ་ཡང་ཅིག་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་ལྷ་ཆེན་དབང་ཕྱུག་ཚངས་པ་ད་ཅི་ཅི་ཟེར་ང་ཚོ་དེ་འདྲ་ད་སྔོན་མ་རྒྱ་གར་མཁས་པ་ཚོའི་གསུང་སྟངས་ཕྱོགས་རུ་གཅིག་རེད་ཤག་དེ་འདི་འདུག་བ། མུན་པ་ལས་གཞན་སྐྱེས་བུ་ནི། ཆེན་པོར་གྱུར་པ་ཉི་མའི་འོད། དབང་ཕྱུག་ཆེན་པོ་བདག་དེ་ཉིད། མཁས་པས་ཤེས་ན་འཆི་མེད་འགྱུར། ད་ཚུར་གོ་བདེ་པོ་འདུག་བ། ཅིག་བདག་འདི་དོན་ཤེས་པ་ཡིན་ན་འཆི་བ་མེད་པའི་གོ་འཕང་ཐོབ་ཀྱི་རེད་ཅེས། ད་ཅིག་འདི་ནས་མར་བཤད་ཡོང་དུས་ག་ལ་ད་འདི་ནས་དཔེ་བཀོད་བྱས། གལ་ཏེ་གཅིག་ཉིད་ཡིན་ན་བྱ་བ་དུ་མ་རྣམས་ལ་འཇུག་པ་དང་མི་ཟད་པར་འགྱུར་བ་ཉིད་ཇི་ལྟ་བུ་ཡིན་ཞེ་ན། དཔེ་ཡི་སྒོ་ནས་སྒྲུབ་པར་བྱ་སྟེ། སྲིད་པ་སྣ་ཚོགས་དེ་ལས་སྐྱེས། ད་ཕྱི་ནང་གི་ཆོས་སྣོད་བཅུད་ཀྱི་ཕྱི་ནས་དེ་ལས་ཡོང་དགོས་རེད། དར་གྱི་སྲིན་བུའི་སྐུད་པ་བཞིན། ད་ལྟ་དོམ་ཐག་དོམ་ཐག་གི་ཨ་ནི་ག་ད་དོམ་པ་ར་ཟེར་བ་རེད། དོམ་པ་ར་གི་དོམ་ཐག་སྐུད་པ་སྟོན་གྱི་ཡོད་རེད་བ། ད་སྐུད་པ་སྟོན་པ་ཡིན་ན་ཁོ་རང་སྐུད་པ་རྫོགས་ཡ་ཡོད་མ་རེད། ད་འདི་ནང་བཞིན་གྱི་དར་གྱི་སྲིན་བུའི་སྐུད་པ་བཞིན། ཇི་ལྟར་སྲིན་བལ་བྱས་པའི་སྲིན་བུས་སྲིན་བལ་གྱི་སྣལ་མ་མང་པོ་སྐྱེད་པར་བྱེད་ཀྱང་འགྱུར་བ་ཡང་མེད་ལ། ད་ཁོ་རང་འགྱུར་བ་འགྲོ་གི་ཡོད་མ་རེད་བ། ཟད་པ་ཡང་མེད་པ་དེ་བཞིན་དུ་སྐྱེས་བུས་ད་ད་ལྟ་ཚངས་པ་དེ་རེད། ཁམས་གསུམ་སྐྱེད་པར་བྱེད་དུ་ཟིན་ཀྱང་འགྱུར་བ་ཡང་མེད་ལ་ཟད་པ་ཡང་མེད་པ་ཡིན་ནོ། ད་དེ་ཚོ་དེ་ད་ནི་འདི་ངོ་བོ་བཞག་སྟངས་ཀློག་པའི་སྐབས་ལ་ཡ་རྟོག་གེ་འབར་བ་དེ་ནས་ཚུར་འཁྱེར་ཡོང་པས་ན། དེ་ཁོ་ན་ཉིད་བསྡུས་པ་ཁོ་རའི་སྒང་ལ་ཡང་སྒོ་དེ་རང་དེ་ཕྱོགས་སྔ་སྟོན་པའི་གཞུང་དེ་བསྡུས་བསྡུས་ཅིག་མ་གཏོགས་མི་འདུག་བ། དགག་པའི་གཞུང་དེ་རྒྱས་པོ་བྱས། ད་ཕྱོགས་སྔ་བསྟན་པ་དེ་ཡང་ཨ་ནི་སྐྱེས་བུ་འགྱུར་སྨྲ་བ་དང་ཁོ་གཉིས་ཡང་སྦྱར་བྱས་འདུག་བ། དེ་ཚོ་དེ་ག་ཚོད་ཁ་ཁ་ཕྱེ་བཞག་འདུག་བ། ད་ཁོ་གཉིས་ཡང་སྦྱར་དགོས་རེད། ཁོ་གཉིས་ཡང་སྦྱར། དེ་ཚོ་རིག་བྱེད་གསང་མཐའ་སྨྲ་བ་དེ་ཏོག་ཙམ་ཅིག་དོ་སྣང་གནང་པ་ཡིན་ན་དེང་སང་གི་དུས་ཚོད་ལ་ཡང་གང་ལྟར་ཕྱི་རོལ་པའི་གྲུབ་མཐའ་སྔས་མ་རྙིང་པ་དེ་ཚོའི་ནང་ལོགས་ནས་ད་མང་ཆེ་གྲུབ་མཐའ་གསུང་མཁན་དེ་རིག་བྱེད་གསང་མཐའ་སྨྲ་བ་རེད་ད། ད་རིག་བྱེད་གསང་མཐའ་སྨྲ་བ་རེད། རིག་བྱེད་གསང་མཐའ་སྨྲ་བའི་གཞུང་དེ་ང་ཚོའི་ནང་ལོགས་ལ་ཡང་དེ་ཙམ་གྱི་རྒྱུས་མེད་པ་རྒྱུ་མཚན་གང་ཡིན་ཟེར་ན་རིག་བྱེད་གསང་མཐའ་སྨྲ་བ་དེ་གི་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་ཚད་མའི་སྐོར་ལ་ཡང་རྩོད་པ་རྩོད་མཁན་ནང་རྩ་ནས་འཛུལ་མི་འདུག་བ། རྩོད་པ་དང་རྩ་ནས་འཛུལ་ཡོད་མ་རེད། གཙོ་བོ་ལྟ་གྲུབ་དང་བདག་དང་འདི་འདྲའི་སྒང་ལ་ཕེབས། དེ་བྱེད་དུས་སྒང་ལ་ང་ཚོའི་གཞུང་ནང་ལོགས་ལ་རིག་བྱེད་གསང་མཐའ་སྨྲ་བའི་འདོད་པ་དེ་ཤུགས་ཆེན་པོ་རང་ཐོན་གྱི་མི་འདུག་ཨ། ད་ཅིག་གཞི་དངོས་པོའི་རྣམ་གཞག་སྒང་སླེབས་ཡོང་དུས་སྒང་ལ་ད་དབུ་མ་ནས་ག་ལ་གང་འཚམ་ཅིག་འདི་བྱས་ཡོད་ཙང་ད་དེང་སང་གི་དུས་ཚོད་ཆ་བཞག་པས་ན། ཅིག་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ནང་པ་རྒྱ་གར་ནས་མེད་པ་ཆགས་ཡའི་རྒྱུ་མཚན་གཅིག་དེ་ད་གཞོན་ནུ་མ་ལེན་གྱི་དགག་པ་ཞེ་པོ་བརྒྱབ་གཅིག་བྱས། གཉིས་པ་དེ་རིག་བྱེད་གསང་མཐའ་བ་ཚོ་གིས་ནང་པ་ནས་ལེགས་ཆ་ཚང་མ་ཚུར་ལེན་པ་རེད། ཅིག་སྟོང་ཉིད་ཀྱི་ལྟ་བ་དང་དེ་ཚོའི་རྣམ་གཞག་ཚང་མ་ཚུར་ལེན། ནམ་ཞིག་ཅིག་ལ་ཡ་ཨ་ནི་ནང་པ་དགོས་མཁོ་མེད་པ་ཆགས་པ་རེད། དགོས་མཁོ་མེད་པ་ཆགས་ཙང་ནང་པ་ཉམས་པ་རེད་ཟེར་བ། ད་དེ་རང་ད་དུམ་དེ་དག་ཆོད་པར་ཕྱེད་ཀ་ད་ག་ད་ནང་པའི་བསྟི་གནས་དགོན་སྡེ་ཆེ་ཁག་མང་པོ་ཞེ་པོ་ཅིག་ཁ་ཆེའི་དམག་གི་ཐོག་ནས་ཏུ་རུ་ཀ་གི་དམག་ཡོང་བྱས་གཏོར་ནས་ད་ཉམས་པ་རེད་བ། ལྷག་པར་དུ་ནང་པ་དེ་ཕྱི་རོལ་པ་དང་མི་འདྲ་བའི་ཁྱད་པར་ཅིག་དེ་གང་ཡིན་ཟེར་ན། ཕྱི་རོལ་པའི་ལྟ་གྲུབ་དང་ཆོས་མང་པོ་ཅིག་ཁྱིམ་ཚང་གི་ཐོག་ནས་སྐྱ་བོ་གིས་བཟུང་ཐུབ་ཀྱི་ཡོད་རེད་བ། དེ་ནང་པ་དེ་གས་དེ་མང་ཆེ་ང་ཚོ་དགོན་པ་ལ་བསྟུན་དགོས་ཀྱི་རེད། ད་བོད་བརྒྱུད་ནང་བསྟན་གྱི་ད་ག་རེད་བ། དགོན་པ་དེ་གས་དེ་གཅིག་མེད་པ་ཆགས་ཡོད་ན་ཨ་ནི་རིམ་པས་རིམ་པས་ག་ད་ཅིག་ནང་པའི་བརྒྱུད་པ་འཛིན་ཡ་དེ་ཁྱིམ་ཚང་ནས་སེམས་བྱས་ད་རྩིས་སྤྲད་ཡ་ཞེ་དྲག་ཡོད་མ་རེད་བ། དེ་ཚོ་ཕྱེད་ཀ་ད་དེ་ཡིན་གྱི་རེད། ད་ཡིན་ནའི་ཁོ་ཚོ་མང་པོ་གཅིག་གིས་ག་རེ་ལབ་དགོས་རེད་ཟེར་ན་ཤང་ཀ་ར་དང་ཀུ་མ་རི་ལ། ད་ཤང་ཀ་ར་དེ་དུས་རབས་དེ་ཕལ་ཆེར་ད་ལྟ་དེ་ཙམ་ངེས་པོ་ཡོད་མ་རེད་དེ། སློབ་དཔོན་ཆོས་གྲགས་ཀྱི་གཡས་གཡོན་དང་རྗེས་ལ་བཞག་དགོས་ཀྱི་རེད། ད་ཅིག་གཡས་གཡོན་ལ་མ་བཤད་པ་ནི་རྗེས་ལ་བཞག་དགོས་ཀྱི་རེད། ཨ་ནི་ད་ལྟ་དེ་ཁོ་ན་ཉིད་བསྡུས་པ་གི་བལྟས་པ་ཡིན་ན་ཕལ་ཆེར་དུས་རབས་བརྒྱད་པའི་སྨད་ཙམ་མ་གཏོགས་བདུན་པའི་ནང་ལ་ཆགས་ཐུབ་ཀྱི་ཡོད་ས་མ་རེད། ད་ཆོས་གྲགས་སློབ་དཔོན་ཆོས་གྲགས་དུས་རབས་བདུན་པ་རེད་བ། ད་ནི་འདི་གཞུང་ཆེན་པོ་འདི་འདྲ་གི་རྩོམ་པ་རེད་དེ་ཤང་ཀ་ར་རྩ་ནས་རྒྱུས་ཡོད་པ་ཞིག་ན་སྟོན་གྱི་མི་འདུག་བ། དེ་ཙང་དེ་བྱེད་དུས་ག་ལ་ནི་ཕལ་ཆེར་དུས་རབས་བརྒྱད་པ་ཡན་ཡོན་དེ་བ་བཞག་དགོས་ཡོད་ཟེར། ད་ཁོ་ཚོས་དེ་ལབ་ཀྱི་ཡོད་རེད། ད་དེ་ཡིན་ཙང་ནི་ལྟ་གྲུབ་དེང་སང་ལྟ་གྲུབ་ཚད་མཐོ་པོ་ཕྱི་རོལ་པའི་ལྟ་གྲུབ་བཤད་མཁན་ཚོ་མང་ཆེ་རིག་བྱེད་གསང་མཐའ་བས་ག་ད་ཨ་དྭི་ཝེ་ཏ་ཝེ་དཱན་ཏིན་ཁོ་རའི་ངང་ལ་བཤད་ཀྱི་རེད། ཨ་ནི་ཨ་དྭི་ཝེ་ཏ་ཝེ་དཱན་ཏིན་གྱི་གཅིག་གི་གཉིས་མེད་ཀྱི་ལྟ་བ་ཡིན་པ་ཙམ་དུ་མ་ཟད་པའི་ཁོ་རང་གི་གང་ལྟར་ལངས་ཕྱོགས་དེ་སེམས་ཙམ་པ་ཞེ་དྲག་འདྲ་པོ་ཡོད་རེད། ཅིག་ད་སེམས་ཙམ་པ་ཡིན་ན་སེམས་ཙམ་དུ་གྲུབ་པ་དེ་ཨ་ནི་ཀུན་གཞིའི་སྟེང་གི་བག་ཆགས་སད་བྱས་གྲུབ་ཀྱི་ཡོད་རེད། ཨ་ནི་ཀུན་གཞི་ཁོ་རང་བདེན་པར་གྲུབ་པར་བཞག་དགོས་རེད་བ། བཞག་དེ་བྱས་ཡོང་དུས་ག་ལ་ཕྱོགས་གཅིག་ནས་རྣལ་འབྱོར་སྤྱོད་པ་བའི་གཞུང་འདྲ་པོ་ཞེ་དྲག་ཡོད་རེད། ཨ་ནི་གཉིས་མེད་རྣལ་འབྱོར་སྤྱོད་པ་བའི་དེ་ཁོ་ན་ཉིད་དེ་གཟུང་འཛིན་གཉིས་སྟོང་གི་སྟོང་པ་གཉིས་མེད་སྒང་ལ་བཞག་དགོས་རེད་བ། ད་གཉིས་སྟོང་བཞག་ཡོང་དུས་ག་ལ་མཐར་གང་ལྟར་གཟུང་བ་མེད་པའི་འཛིན་པ་མེད་པ་ཆགས། ཨ་ནི་ཅིག་འཛིན་རྣམ་རང་རྐྱ་བ་ཅིག་སྒང་ལ་བསྡད་ཡོང་དུས་ག་ལ་འཛིན་རྣམ་རང་རྐྱ་བ་དེ་ཧ་ལམ་ཤེས་པ་ཡུལ་མེད་རྐྱང་པ་གནས་ངེས་ཆགས་ཀྱི་འདུག་བ། ད་དེ་དབུ་མ་པས་གང་ལྟར་རིགས་པའི་ཕུ་དེད་ནས་རྟགས་གསལ་དེ་བཏང་ཡོད་རེད། ད་ཨ་དྭི་ཝེ་ཏ་ཝེ་དཱན་ཏ་དེ་ཚོ་ལངས་ཕྱོགས་གཅིག་པ་རེད་ད། གང་ལྟར་ཕྱི་ནང་གི་ཆོས་ཐམས་ཅད་འཁྲུལ་སྣང་རེད། རེད་བ། ད་འཁྲུལ་སྣང་ཡིན་པ་ཙམ་དུ་མ་ཟད་པའི་ཡུལ་དང་ཡུལ་ཅན་གྱི་ཆ་ཤས་ཕྱེ་ནས་འཛིན་མཁན་བློ་ཚང་མ་འཁྲུལ་པ་བཞག་དགོས་རེད། གཉིས་འཛིན་ཅིག་བྱུང་ཚར་བའི་གཞུག་གུ་དེ་འཁྲུལ་པ་རེད། ཁྱད་གཞི་ཁྱད་ཆོས་སྦྱར་བའི་བློ་ཡིན་ན་འཁྲུལ་པ་རེད། མཐར་ཐུག་ཚངས་པའི་དེ་ཁོ་ན་ཉིད་རྟོགས་དུས་ག་ལ་ཨ་ནི་ཡུལ་མེད་ཀྱི་ཚངས་པ། འཛིན་རྣམ་འབའ་ཞིག་པ། དོན་དམ་པར་གྲུབ་པ་ཅིག་ད་རྣལ་འབྱོར་སྤྱོད་པ་བས་བཞག་པ་འདྲ་པོ་ཞེ་དྲག་ཡོད་རེད། དེ་ཙང་ཁོང་ཚོ་ད་ལྟ་དེ་དབུ་མ་རྒྱན་ནང་ལོགས་ལ་ཡ་བདེན་གྲུབ་བཀག་ཡོང་དུས་ག་ལ། དབུ་མ་རྒྱན་གྱི་ཐུན་མོང་མ་ཡིན་པ་དེ་གཅིག་དང་དུ་བྲལ་གྱི་གཏན་ཚིགས་བཀོད་ནས་བཀག་ཡ་དེ་རེད་བ། ད་གཅིག་དང་དུ་བྲལ་གྱི་གཏན་ཚིགས་བཀོད་ནས་བཀག་སྟངས་དེ་དབུ་མ་རྒྱན་གྱི་བཀག་སྟངས་དང་རྩ་ཤེས་དང་དེ་ཚོ་བཀག་སྟངས་ཏོག་ཙམ་འདྲ་གི་མ་རེད། རྩ་ཤེས་དང་དེ་ཚོའི་བཀག་སྟངས་དེ། ཆོས་གཉིས་བཟུང་བྱས་ཁོ་གཉིས་ཀྱི་འབྲེལ་པའི་ཐོག་ནས་བཀག་ཡོང་གི་རེད། ཁོ་གཉིས་ངོ་བོ་ཁོ་གཉིས་གཅིག་རེད། ཁོ་གཉིས་ཐ་དད་རེད། བདག་དང་ཕུང་པོ་དང་། ཨ་ནི་གདགས་གཞི་དང་བཏགས་ཆོས་དེ་འདྲའི་གི་ཐོག་ནས། ད་དབུ་མ་རྒྱན་གྱི་ད་དེ་སྤྱི་དང་ད་ལྟ་ང་ཚོ་དེ་དབུ་མ་དེ་ག་ས་བདག་མེད་སྒོམ་སྟངས་དང་མང་པོ་ཅིག་ལ་ཡ་རྣམ་ངེས་དཔྱད་པ་བྱས་པ་ཡིན་ན་འདྲ་འདུག་རྣམ་པ་བདུན་གྱི་དཔྱད་པ་བྱས་པ་ཡིན་ན་འདྲ་འདུག་མཐར་ཐུག་གཅིག་དང་དུ་བྲལ་གྱི་རིགས་པའི་སྒང་ལ་འབབ་ཀྱི་ཡོད་རེད་བ། གཅིག་ཆོས་གཉིས་བཟུང་ཆོས་གཉིས་དེ་གི་འབྲེལ་བའི་ཐོག་ནས་བརྟག་པ་བྱེད་ཀྱི་ཡོད་རེད། ད་དབུ་མ་རྒྱན་གྱི་གཅིག་དང་དུ་བྲལ་གྱི་རིགས་པ་དེ་གཅིག་གཏན་བཀག་ཡས་དེ་ཡང་དཔེ་ཁ་ཁ་རེད། ཆོས་གཉིས་བཟུང་བྱས་དེའི་འབྲེལ་བ་རེད་བལྟ་གི་ཡོད་མ་རེད། ཆོས་ཁོ་རང་གི་ངོ་བོ་དེ་གཅིག་རེད་པས། གཅིག་གཏན་ཟེར་དགོས་དེ་གཅིག་རེད་པས། ཨ་ནི་གང་ལྟར་གཅིག་གཏན་གྱི་ཆོས་ལ་ཡང་རྟག་པའི་གཅིག་གཏན་དང་ཨ་ནི་ཤེས་པའི་གཅིག་གཏན་དང་མང་པོ་ཅིག་གསུང་གི་འདུག་དེ་དབུ་མ་རྒྱན་ནང་ལོགས་ལ་ཡང་ད་གང་ལྟར་གཅིག་མཚན་གཞི་བཟུང་བ་ཡིན་ན་རྡུལ་ཕྲན་དེ་རྡུལ་ཕྲན་ཆ་མེད་དེ་གས་དེ་རྟག་པའི་གཅིག་གཏན་ཆགས་ཀྱི་རེད་བ། ད་གང་ལྟར་གཅིག་གཏན་བཞག་དགོས་ཡས་དེ། ཆ་ཤས་རྩ་ནས་སེལ་དུ་མེད་པ། ད་མཐར་ཐུག་གི་བདེན་པ། ད་གཅིག་མཐར་ཐུག་པ་གཞིར་བ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། ད་ཡིན་རགས་པའི་ཆོས་འདི་གས་དེ་ད་རགས་པའི་ཆོས་འདི་གས་དེ་དོན་ལ་མ་གནས་པ་གྲུབ་མཐའ་སྨྲ་བ་མང་ཆེ་ཁས་ལེན་གྱི་ཡོད་རེད། ང་རང་ཚོ་མཐོང་བསྡད་ཡའི་ཆོས་འདི་ཁོ་དོན་དམ་ངོ་མ་མིན་པ་དེ་དོན་དམ་བདེན་པ་མིན་པ་ད་འདི་མ་ཡིན་ན་ཁོ་སེལ་བྱས་སེལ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 ་ནས་ད་མཐར་ཐུག་ད་རྩིག་པ་རྒྱག་སའི་གཞིར་ཅིག་དགོས་རེད་བ། ད་རྡུལ་ཕྲན་རྟག་པ་བཞག་ཉིན་རྡུལ་ཕྲན་རྟག་པ་བཞག་དགོས་ཉིན་བསམ་བློ་དེ་བཏང་དགོས་རེད་བ། ད་འདི་ནང་བཞིན་གྱི་ད་གཉིས་མེད་ཀྱི་དེ་རིགས་ཤེས་གསང་མཐའ་སྨྲ་བའི་ལུགས་དེ་ཤེས་པ་གཅིག་གཏན་དུ་ཡན་ཆགས་དགོས་རེད། རེད་བ། ཁོ་ཚོའི་ད་ནི་དེ་ཚངས་པ་ཆེན་པོ་དེ་ཤེས་པ་ཆ་མེད་གཅིག་པུ། ད་དོན་དམ་པར་གྲུབ་པ་དེ་རེད་བ། ད་འདི་ཤེས་པ་གཅིག་གཏན་བཀག་ཡ་ལ་ཡ་ཨ་ནི་གཉིས་སྨྲ་བ་དང་གཉིས་མེད་སྨྲ་བ་ཟེར་བྱས་དབུ་མ་རྒྱན་ནང་དབྱེ་འབྱེད་བཏང་། ད་གཉིས་མེད་སྨྲ་བ་ནང་ལོགས་ལ་ཡ་ཨ་ནི་ཕྱི་རོལ་པ་དང་ནང་པ་བྱས་བྱས། ཕྱི་རོལ་པ་དེ་ཨ་ནི་གསང་མཐའ་སྨྲ་བ་བཞག་བཞག་ད་དེ་ནང་པ་དེ་སེམས་ཙམ་པ་བཞག་ཡོད་རེད་བ། ད་དེ་ལ་ཡ་ནང་གསེས་ཀྱི་རྣམ་བདེན་རྣམ་རྫུན་དབྱེ་འབྱེད་བཏང་། དེ་ཙང་དེ་ཤེས་པ་གཅིག་གཏན་བཀག་ཟེར་དེ་གཅིག་གཏན་ཟེར་དེ་ལ་ཡ་གོ་བ་དེ་ག་རོ་གནད་འགག་ཡོད་རེད། ད་འདི་ག་ད་ཅིག་ཆ་ཤས་རྩ་ནས་སེལ་དུ་མེད་པའི་དོན་དམ་པའི་རྫས་ཡོད་མཐར་ཐུག་བསམ་བཏང་གི་འདུག་བ། དེ་མཐར་ཐུག་ཅིག་ད་རྡུལ་ཕྲན་རྟག་པ་བཞག་པ་ཡིན་ན་དེ་ནི་རྡུལ་ཕྲན་རྟག་པ་འདོད་མཁན་ཚོ་གཙོ་བོ་འདི་རེད་བ། ཅིག་རྟག་པ་ཅིག་མཐར་ཐུག་ཆ་ཤས་རྩ་ནས་སེལ་དུ་མེད་པའི་རྡུལ་ཕྲན་རྟག་པ་ ཁོ་རང་རང་གི་ངོ་བོ་རང་ངོས་ནས་གྲུབ་པ་རང་མཚན་རང་རྐྱ་བ་གཅིག་མ་བཞག་པ་ཡིན་ན། ཨ་ནི་གཅིག་གཞི་བརྟན་པོ་རྩ་ནས་ཡོད་མ་རེད་བ། ད་གཞི་བརྟན་པོ་རྩ་ནས་མེད་དུས་ག་ལ་གཞི་བརྟན་པོ་ཡོད་པ་ལ་སྔོན་ལ་མཐར་ཐུག་བབས་ས་ཅིག་དགོས་ཀྱི་ཡོད་རེད། ད་ལྟ་དབུ་མ་པས་འདིའི་རྩ་ནས་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་ལབ་དགོས་རེད་བ། དེ་དབུ་མ་པའི་རྩ་ནས་རྡུལ་ཕྲན་ཆ་མེད་རྩ་ནས་བཞག་ས་ཁོ་རང་ཡོད་མ་རེད། གཅིག་རྡུལ་ཕྲན་གྱི་བློ་ངོ་བོ་ཅིག་ངོས་བཟུང་ཚར་བའི་གཞུག་གུ་ལ་ཡ་ཆ་བཅས་ཅིག་དེ་མཉམ་པོ་སླེབས་དགོས་རེད། ག་ད་ད་བདེན་པར་གྲུབ་པ་འདོད་མཁན་ཚང་མ་གི་མཐར་ཐུག་ཅིག་ཆ་ཤས་སིལ་ནས་ག་ད་རྩིག་པ་བརྒྱབ་སའི་གཞི་ཅིག་དགོས་ཀྱི་ཡོད་རེད། དེ་ཚ་ད་ལྟ་འདི་ད་རིགས་བྱེད་གསང་བདག་སྨྲ་བ་གི་རང་ལུགས་དེ་གཙོ་བོ་འདི་རེད། ག་རེ་ཟ་དེ་ཤེས་པ་གཅིག་རྟེན། དེ་ཚ་འདི་ད་ལྟ་དབུ་མ་རྒྱན་གྱི་གཅིག་དང་དུ་བྲལ་གྱི་འགྲོ་སྟངས་དེ་ཏོག་ཙམ་ང་ཚོ་ཡང་ང་ཚོའི་དུས་རྒྱུན་གཅིག་དང་དུ་བྲལ་དེ་ཡིན་ཤག་ཤག་བྱེད་ཀྱི་ཡོད་མ་རེད། ད་དུས་རྒྱུན་གཅིག་དང་དུ་བྲལ་དེ་ཁོ་ཡང་ཆོས་གཉིས་ཀྱི་འབྲེལ་བའི་ཐོག་ནས་ངོ་བོ་གཅིག་དང་ཐ་དད་ཀྱི་སྐད་བཤད་ཀྱི་ཡོད་རེད་བ། ད་ད་ལྟ་འདི་དབུ་མ་རྒྱན་གྱི་གཅིག་རྟེན་བཀག་ཡ་དེ་ཆོས་ཁོ་རང་གི་ངོ་བོ་གཅིག་རེད་པས། བདེན་པར་གྲུབ་པའི་གཅིག་རེད་པས་ཟེར་དེ་དེའི་སྒང་ལ་བབས་ཀྱི་ཡོད་རེད། དེ་དེའི་དུས་ཀ་ད་ནི་མི་དགེ་དབུ་མ་རྒྱན་ནང་ལོགས་ལ་ཡ་དེ་རིགས་བྱེད་གསང་བདག་སྨྲ་བ་དམིགས་བསལ་གྱི་ཚུར་བཏོན་ནས་བཀག་དགོས་ཡ་དེ་གནད་འགག་དེ་ཡང་ཁོ་གཅིག་ཕྱོགས་གཅིག་ནས་ནང་པ་སངས་རྒྱས་པའི་ལུགས་ལ་ཡ་དོན་དམ་པར་གྲུབ་པའི་ཤེས་པ་བཞག་མཁན་གྱི་ལུགས་ཅིག་ཡོད་རེད། ད་སེམས་ཙམ་པ་ཡོད་རེད་བ། དེའི་ཆ་ནས་ཕྱོགས་གཅིག་འདྲ་པོ་ཡོད་རེད། གཉིས་ཐད་ནས་ཀུན་རྫོབ་པའི་ཆོས་དེ་གའི་དེ་དབུ་མ་པ་ནང་བཞིན་གྱི་དོན་དམ་པ་མ་གྲུབ་པ་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། བཤད་དེ་དུས་ག་ལ་ཚེ་ནང་པའི་ལྟ་བ་དང་འདྲ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། ད་ཐ་མ་ར་བུ་དེ་གང་ལྟར་ཁས་མི་ལེན་དགོས་ཡ་དེ་བདག་ཁས་ལེན་གྱི་ཡོད་ཙང་བདག་ཁས་ལེན་གྱི་ཡོད་དུས་ག་ནང་པའི་གྲས་ནས་ཕུད་འགྲོ་དགོས་རེད་བ། ཅིག་ད་ཁྱད་པར་དེ་རེད། ད་གང་ལྟར་ཁོ་ཚོས་བདག་བཞག་གི་ཡོད་རེད། ད་གང་ལྟར་ཅིག་ཐ་མལ་པའི་བདག་གང་ལྟར་སྐྱེས་བུ་བྱེ་བྲག་སོ་སོའི་བདག་དེ་ཁས་མ་ལེན་པ་ཡིན་ནའི་ད་ཁོ་འཁྲུལ་སྣང་བཞག་གི་ཡོད་རེད་བ། ཐ་དད་པ་དེ་གས་དེ་མཐར་ཐུག་གི་བདག་ཅིག་ཁས་ལེན་གྱི་ཡོད་དུས་ག་ནང་པའི་གྲས་ནས་ཕུད་འགྲོ་དགོས་རེད་བ། མ་གཏོགས་གཞན་དངོས་གཞི་ཡང་འདུས་བྱས་ཀྱི་ཆོས་མང་པོ་ཅིག་གི་འགྲེལ་བཤད་རྒྱག་སྟངས་དེ་ནང་པ་ནས་ལེན་པ་ཡིན་ཙང་དབྱེ་འབྱེད་བཏང་དགོས་ཀྱི་ཡོད་ས་རེད། དེ་ཡིན་ཙང་དེ་གང་ལྟར་དབུ་མ་རྒྱན་གྱི་རང་འགྲེལ་དང་དབུ་མ་རྒྱན་དེ་ཚོ་ནང་ལོགས་ལ་དེ་ཡོད་པ་དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཡིན་ཙང་རིགས་བྱེད་གསང་བདག་པ་དེ། ད་རིགས་བྱེད་གསང་བདག་པ་ཁོ་རང་གི་སློབ་དཔོན་དེང་སང་གྲགས་ཆེ་ཤོས་དེ་ཤང་ཀ་ར་རེད། རེད་བ། ཤང་ཀ་ར་ཅཱ་རྱ་ཟེར་ཏེ་ཤང་ཀ་ར་ཅཱ་རྱ་ད་ལྟའི་དུས་ལ་ཡ་ཁོ་རང་རྒྱུན་འཛིན་ཡོད་རེད། ཤང་ཀ་ར་ཅཱ་རྱ་བཞི་ས་གནས་སོ་སོ་སོ་ལ་ཡ་བྱས་བྱས་ཤང་ཀ་ད་ག་ན་སྔས་མ་སྐད་གྲགས་ཆེན་པོ་དེ་ཤང་ཀ་ར་ཅཱ་རྱ་རེད། ད་ཤང་ཀ་ར་ཅཱ་རྱ་ཁོ་རང་གི་སྔོན་ལ་ཡ་ད་གོ་ཏྲ་པཱ་ད་ཟེར་དེ་རེད་བ། གོ་ཏྲ་པཱ་ད་ཤང་ཀ་ར་ཅཱ་རྱ་གི་བླ་མའི་བླ་མ་བྱས། ད་གོ་ཏྲ་པཱ་ད་གི་ནང་པའི་རྩ་ནས་ག་ད་ཆོས་ལེན་ཡོད་རེད། ད་དེ་ཚ་ཁོ་ལ་ཡ་སྦས་པའི་ནང་པ་ཟེར་བྱས་སྐྱོན་བརྗོད་བྱེད་ས་ཁོ་རང་རེད། ནང་པའི་རྩ་ནས་ལེན་ཡོད་རེད། ད་ཁོ་རང་ཚོའི་གསུང་རབ་ཡོད་ན་མེད་ན་འདི་ད་ལྟ་འདི་རིག་བྱེད་ལ་ཡ་ཆ་བཞི་ཕྱེ་བའི་རིག་བྱེད་ཐ་མ་དེ་རེད། ཨུ་པ་ནི་ཤད་ཟེར་རིག་བྱེད་ཐ་མ་དེ་བྱས། ད་རིག་བྱེད་ཐ་མ་འདི་གི་ནང་ལོགས་ལ་ཡ་ལྟ་གྲུབ་རྣམ་གཞག་སྟོན་དགོས་རེད། དེ་འདིའི་དེ་ནས་འཁྱེར་ཡོང་། ཨ་ནི་འདིའི་ནང་ལོགས་ནས་ཁོ་ཚོའི་གསུང་རབ་གལ་ཆེ་གཅིག་དེ་བྲཧྨ་སུ་ཏྲ་ཟེར་བྱས། ད་བེ་དཱན་ཏ་སུ་ཏྲ་གི་ཟེར་དུ་བྲཧྨ་སུ་ཏྲ་ཟེར་ཚངས་པའི་མདོ་ཟེར་ཆོག་རེད། ད་ཚངས་པའི་མདོ་དེ་ལྟ་གྲུབ་རྣམ་གཞག་སྟོན་པའི་རྩ་བ་ལ་བཞག་ད་དེའི་སྒང་ལ་ཡ་ཨ་ནི་ད་ལྟ་དེ་ཁྱབ་འཇུག་ནག་པོའི་གླུ་དེ་བྷ་ག་ཝད་གீ་ཏ་དེ་ད་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ད་བྷ་ག་ཝད་གீ་ཏ་དེ་ཁ་སང་ངས་རོབ་ཙམ་ཞུས་པ་ཡིན། དེ་མ་ཧཱ་བྷ་ར་ཏ་གི་གཏམ་རྒྱུད་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་དེ་དམག་ས་ལ་ཡ་ཨ་ནི་དེ་སྲིད་སྒྲུབ་ད་ད་མཁས་པ་དེ་རེད་བ། ང་ཚོས་ད་ལྟ་ཕར་ཕྱིན་དེ་ག་ས་ཚད་མའི་སྒོ་དེ་ཕྱོགས་སྒྲ་ལྟ་བའི་སྐབས་ལ་ཡ་སྲིད་སྒྲུབ་འཕོང་སྐྱེས་ནོ་ནག་པ་འཕོང་སྐྱེས་ནོ་ཟེར་བྱས་པ། ད་སྲིད་སྒྲུབ་འཕོང་སྐྱེས་ནོ་ཟེར་ལབ་དུས་སྐབས་ལ་སྲིད་སྒྲུབ་དེ་ཨར་ཇུ་ན་རེད་བ། ཨར་ཇུ་ན་མདའ་མཁས་པ་ཡོད་རེད་ཟེར་ལབ་དུས་སྐབས་ལ་ད་གཞན་ལྡན་རྣམ་དཔྱོད་རེད། ཨར་ཇུ་ན་ལ་མདའ་མཁས་པ་ཡོད་མ་རེད་བ། ད་ནག་པ་འཕོང་སྐྱེས་ནོ་ཟེར་ལབ་ན་ཀྲིཤ་ན་མདའ་མཁས་པ་ཡོད་རེད། ད་ཀྲིཤ་ན་དེ་མི་ལྡན་རྣམ་དཔྱོད་ཡིན་ཟེར་ལབ་དགོས་རེད། ད་ཀྲིཤ་ན་ལས་མཁས་པ་མདའ་མཁས་པ་དེ་འདྲ་ཡོད་རེད། དེ་ཡིན་ཙང་ད་དེ་དམག་ས་ལ་ཡ་ཨ་ནི་སྲིད་སྒྲུབ་ཀྱི་ཡ་ཁོ་ཐེ་ཚོམ་ཅིག་སྐྱེས་བྱས་དམག་རྒྱབ་ས་ལ་ཕ་ནང་ངོགས་ཀྱི་དགྲ་ཚང་མ་ཁོ་རང་སྤུན་ཀྱག་ཡིན་བསྡད་པ་རྐྱང་རྐྱང་བྱས། འདིའི་སྒང་ལ་ཡང་ཁོ་རང་ལ་ཡ་རྩལ་བསླབ་མཁན་གྱི་སློབ་དཔོན་བྱས་ཡོད་པ་ཡིན་ཙང་ཨ་ནི་ཐེ་ཚོམ་སྐྱེས་ནས་ད་ངས་འདི་འདྲ་སྡིག་པ་བསགས་ན་འགྲིག་གི་མ་རེད་ཟེར་བྱས་ཐེ་ཚོམ་སྐྱེས་ནས་དམག་མ་རྒྱབ་དུས་སྐབས་ལ་ཨ་ནི་ཀྲིཤ་ན་གིས་ཁོ་རང་གི་ཁྱབ་འཇུག་གི་གཟུགས་སྟོན་བྱས་ཨ་ནི་གསུང་རབ་དཔེ་ང་ཚོའི་དཔེ་མ་སོང་ན་ཅིག་དག་སྣང་གི་ཐོག་ནས་ད་གསུངས་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཁོ་ཚོས་ད་ནི་བྷ་ག་ཝད་གི་ཏ་གསུང་རབ་རང་བརྩི་གི་ཡོད་རེད། ད་དེ་ཨ་ནི་འདི་ནང་ལོགས་ལ་ཡང་བདག་དང་པ་རྟག་པ་དང་ཚངས་པ་ཆེན་པོ་དང་རྣལ་འབྱོར་གྱི་ཐོག་ནས་ཚངས་པ་ཐོབ་རྒྱུ་ཡོད། ཚངས་པའི་དེ་ཉིད་ཤེས་རྒྱུ་ཡོད་པ་དང་ཨ་ནི་གང་ལྟར་ཅིག་ཕ་ནང་ངོ་བསད་པ་ཡིན་ནའི་དོན་ངོ་མ་ལ་བསད་ཡ་ཡོད་མ་རེད། བདག་རྟག་པ་རེད་བ། བདག་རྟག་པ་ཡིན་ཙང་བསད་ཡ་ཡོད་མ་རེད། ཨ་ནི་ལས་དགེ་སྡིག་ཟེར་མཁན་དེ་ ཀུན་སློང་ལ་རག་ལས་ཀྱི་ཡོད་མ་རེད། ལས་དགེ་སྡིག་ཟེར་མཁན་ད་ནང་པ་སངས་རྒྱས་པ་ལས་དགེ་སྡིག་ཀུན་སློང་སྒང་ལ་བཞག་དགོས་རེད་བ། ད་ཀུན་སློང་རག་ལས་ཀྱི་ཡོད་མ་རེད། ལས་དགེ་སྡིག་ཟེར་མཁན་དེ་ཨ་ནི་སོ་སོའི་ལས་ལ་བཀོད་པའི་རིགས་དང་མཐུན་པའི་ཐོག་ནས་ཨ་ནི་བྱ་བ་ལ་འཇུག་ཡས་དེ་རེད། སོ་སོའི་ལས་འགན་དེ་བྱས་པ་ཡིན་ན་དྷརྨ་ཟེར་ད་ཁོ་ཚོས་དྷརྨ་ཟེར་དེ་ཆོས་ཟེར་དེ་ཌིའུ་ཊི་ལ་བསམ་བཏང་དགོས་རེད། ལས་འགན་ལ་བསམ་བཏང་དགོས་རེད། ད་འདི་གི་ཨ་ནི་གཏམ་བཤད་རྒྱུན་རིང་པོ་ཞེ་པོ་བྱས་ཡོད་རེད། ད་འདི་ནང་ལོགས་ལ་ཡ་ཨ་ནི་ད་རིགས་བྱེད་ས་མཐའ་སྨྲ་བ་གི་ལྟ་གྲུབ་ཀྱི་བཤད་པ་དང་ཨ་ནི་རྣལ་འབྱོར་སྒོམ་བྱས་ཉམས་ལེན་བྱེད་ཡས་ཚང་མ་དེ་ན་ཡོད་རེད། ད་དེ་ཡོད་དུས་ག་ལ་ཁོ་ཚོ་དེ་ཡང་ག་རུ་གཏིང་ཟབ་པོ་ཡོད་རེད། ད་ཁོ་ཚོ་སྒོམ་གི་ཡོད་རེད། ད་སྒོམ་རྒྱག་ཡོང་དུས་ག་ལ་ཐ་མ་ཐ་མ་དེ་གཉིས་འཛིན་གྱི་བློ་དང་འཁྲུལ་སྣང་ཚང་མ་རིམ་གྱིས་སེལ་དགོས་རེད་བ། ག་ཚ་མ་རིག་པ་ལ་ལྷན་སྐྱེས་དང་ཀུན་བརྟགས་ཚོ་ཁས་ལེན་དགོས་རེད། ཁོ་ཚོ་ད་དབུ་མ་ནང་བཞིན་ཁས་ལེན། ད་རྣལ་འབྱོར་སྒོམ་ནས་གཉིས་འཛིན་གྱི་བློ་དེ་ཨ་ནི་ཕྲ་རུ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 ་ཕྱིན་བྱས་ད་ག་འདྲ་དོན་སྤྱི་ལ་སོགས་པ་དེ་ཚོ་རིམ་གྱིས་སེལ་ནས་ཨ་ནི་མཐར་ཐུག་གི་ཤེས་པའི་ངོ་བོ་ཉམས་སུ་མྱོང་དགོས་རེད་བ། ད་ཤེས་པའི་ངོ་བོ་མཐོང་བ་སོར་བྱས། ད་དེ་ཤེས་པའི་ངོ་བོ་མཐར་ཐུག་མཐོང་སོང་ན་ཨ་ནི་ཚངས་པ་ཆེན་པོའི་རྣལ་འབྱོར་བྱས། ད་ཚངས་པའི་གནས་སྐབས་དེ་ད་ཤེས་པ་དེ་གི་ད་གནས་སྐབས་རབ་དེ་གཞི་བྱས་བྱས་ཨ་ནི་གཉིད་ཀྱི་གནས་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་རྣམ་རྟོག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འཇུག་གི་མེད་པ་ཡིན་ཙང་ཚངས་པའི་དེ་ཉིད་མཐོང་ཡ་ལ་ཏོག་ཙམ་བློ་ཕྱོགས་འགྲོ་གི་ཡོད་རེད། ད་ང་ཚོ་གསང་སྔགས་བླ་མེད་ཀྱི་འོད་གསལ་དང་འདྲ་པོ་ཡོད་རེད། ད་གཉིད་ཀྱི་གནས་སྐབས་དང་རྨི་ལམ་གྱི་གནས་སྐབས་དང་ཨ་ནི་སད་པའི་གནས་སྐབས་དང་བཞི་པའི་གནས་སྐབས་བྱས་བྱས་ཨ་ནི་ད་ཚད་མཐོ་ཤོས་དེ་བཞི་པའི་གནས་སྐབས་བྱས། ད་དེ་ལ་ཡ་ཁོ་ཚོས་ད་མ་གཞི་ཁྱེད་རང་ཚོ་གཅིག་བྱས་ན་མཐོང་གི་རེད། པ་རུ་ཁོ་ཚོས་ཆོས་བཤད་ས་ལ་ཡ་རི་མོ་དེ་འདྲ་འདུག་ཨ། རི་མོ་ལ་ཡ་ཕྱི་ལོགས་དེ་ལ་ཡ་ཨ་ནི་ག་ད་ཅིག་རིམ་པ་རོབ་ཅིག་བཞི་བྱས། ཨ་ནི་དཀྱིལ་དེ་ད་རགས་རིམ་ནས་ཡར་འགྲོ་གི་རེད། ཤེས་པ་རགས་རིམ་ནས་ཡར་འགྲོ་ནས་ཨ་ནི་ཤེས་པ་དཀྱིལ་དེ་སླེབས་ཡོང་དུས་ག་ལ་ཨ་ནི་ཚངས་པའི་དེ་ཉིད་མཐོང་ནས་ད་རྣམ་རྟོག་ཚང་མ་ལས་འཇུག་པ་ལས་གྲོལ་ནས་ད་དེ་བས་ཅིག་ང་ཚོའི་གསང་སྔགས་བླ་མེད་ཀྱི་ཤེས་པ་འདྲ་པོ་ཡོད་རེད། ད་འོད་གསལ་ཉམས་སུ་མྱོང་ཡ་འདྲ་པོ་ཁོ་ཚོ་དཔེ་སྙིང་རྗེ་པོ་བཤད་ཡོད་རེད། ད་དེ་ཁོ་ཚོའི་སྒོམ་གྱི་དངོས་གཞིའི་ཉམས་ལེན་ལ་ཡ་ཅིག་རིག་པ་བཏང་བྱས་ག་ད་ཅིག་འཁྲུལ་སྣང་བདེན་ཞེན་ལྡོག་ཡས་སྦྱོར་བ། ད་ང་ཚོ་དབུ་མ་པའི་ལུགས་ལ། དབུ་མ་པའི་ལུགས་ལ་ཡ་ག་ད་རིག་པ་བཏང་ནས་རྒྱུ་དང་ངོ་བོ་དང་འབྲས་བུ་གང་ས་གང་ནས་བལྟས་བྱས་ཨ་ནི་ག་ད་བདེན་པའི་ཞེན་པ་མི་སྐྱེ་ཡ་གི་ཐབས་ལམ་བྱས་བྱས་བདེན་པའི་ཞེན་པའི་གཞི་ཚང་མ་གཏོར་དགོས་རེད་བ། ད་འདི་གཏོར་བ་ཡང་མིན་པ་བྱས་ཁོ་གཉིས་འཛིན་གྱི་བློ་དེ་མར་བཀག་ཡ་གཙོ་བོ་རེད། གཉིས་འཛིན་གྱི་བློ་དང་ཞེན་པ་དེ་གས་དེ་བཀག་ཡ་གཙོ་བོ་བྱས་རིམ་གྱིས་ཨ་ནི་གཉིས་འཛིན་གྱི་བློ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་ག་ལ་ཨ་ནི་རྣམ་རྟོག་སེལ་བྱས་ཨ་ནི་འོད་གསལ་གྱི་ད་ཁོ་ཚོས་ད་འོད་གསལ་ད་ཐ་སྙད་ད་བྱེད་ཀྱི་མ་རེད། ད་ག་ད་ཚངས་པ་ཆེན་པོས་དེ་ཤེས་པ་ཅིཏ་ཟེར་ད་དེ་ཤེས་པའི་ཨ་ནི་རང་བཞིན་དེ་གསལ་རུ་གསལ་རུ་གསལ་རུ་འགྲོ་ཡ་ཅིག་ཁོ་ཚོ་སྐད་བཤད་དགོས། ད་ཁོ་ཚོ་དེ་ཅིག་སྔགས་དང་འབྲེལ་ཏེ་ང་ཚོའི་རྣལ་འབྱོར་བླ་མེད་ཀྱི་བཤད་པ་དང་ག་རུ་འདྲ་པོ་ཡོད་རེད། ད་ང་ཚོའི་རྣལ་འབྱོར་བླ་མེད་ནང་ལོགས་ལ་ཡ་ཅིག་ད་ནི་དེ་གསང་འདུས་འཇམ་དཔལ་ཞལ་ལུང་གི་རྩ་བ་ཡིན་འདུལ་བ་ཅིག་ཡོང་བ་ཡོད་པ་དེ་ཧབ་ཅིག་བརྒྱབ་པ་དང་ཨ་ནི་ཅིག་འཁྲིག་པའི་གནས་སྐབས་དང་ཨ་ནི་གཉིད་མཐུག་པོའི་གནས་སྐབས་དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་བརྒྱལ་བ་དང་དེ་འདྲའི་སྐབས་ལ་ཡ་ཨ་ནི་འོད་གསལ་གྱི་སྣང་བ་རོབ་ཙམ་ཤར་གྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ཚོ་ཁོ་ཚོ་འདྲ་པོ་ལབ་ཀྱི་རེད་ད། ལབ་ཀྱི་རེད། ག་ཚོད་ཁོ་རྣམ་རྟོག་ཇི་ཙམ་གྱིས་ག་ད་ཤུགས་ཆུང་འགྲོ་ཡས་ཀྱི་གནས་སྐབས་ལ་ཡ་དེའི་ཚོད་ཀྱི་ཤེས་པའི་རང་བཞིན་མཐོང་ཡས་ཀྱི་ཉེ་རུ་འགྲོ་གི་རེད་བ། ད་ཤེས་པའི་རང་བཞིན་འགེབས་པར་བྱེད་མཁན་དེ་སྒྲ་དང་རྟོག་པ་དང་རྣམ་རྟོག་མང་པོ་ཅིག་གིས་ད་ནི་དབྱེ་འབྱེད་བཏང་ཡ་དང་ཐ་དད་བྱེད་ཡ་དང་དེ་འདྲའི་གི་རྣམ་གཞག་མང་པོ་ཅིག་གིས་ཤེས་པའི་རང་བཞིན་འགེབས་ཀྱི་ཡོད་རེད་བ། ད་འདི་འགེབས་པར་བྱེད་པ་ལ། རྣམ་རྟོག་ཇི་ཙམ་ཟབ་ཏུ་ཕྱིན་པ་ཡིན་ན་དེའི་ཚོད་ཀྱིས་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་འདི་ཚོ་རེད་དེ་ཁོ་ཚོ་དཔེ་ཤེས་པ་སྙིང་རྗེ་པོ་ཡོད་རེད། ཤེས་པ་སྙིང་རྗེ་པོ་རྒྱབ་བྱས་གང་ལྟར་དོན་ངོ་མ་དེ་གྲོལ་བ་ཐོབ་ཡས་དེ་རེད། ད་དེ་ཕྱི་རོལ་པའི་གྲུབ་ཕྱི་ནང་གྲུབ་མཐའ་ཚང་མ་གཅིག་པ་རེད། ད་མཐར་ཐུག་དམིགས་ཡུལ་དེ་ཚོ་གྲོལ་བ་ཐོབ་ཡས་དེ་རེད་བ། ད་ཁོ་ཚོའི་དེ་མ་རིག་པའི་རྨོངས་པ་སངས་ཡས་དེ། ད་སྒྱུ་མའི་རང་བཞིན་མཐོང་བྱས། རེད་བ། སྒྱུ་མའི་རང་བཞིན་མཐོང་ནས་ཨ་ནི་ག་ད་སྒྱུ་མ་ལ་ཡ་སྒྱུ་མ་ངོས་འཛིན་བྱས། ཨ་ནི་སྒྱུ་མའི་རྗེས་སུ་མ་འཇུག་པ་བྱས་བྱས་ཨ་ནི་རྟོག་པ་ད་དེ་བྱས་རེད། མི་རྟོག་པ་སྒོམ་ཡ་རེད་གཙོ་བོ་རེད། མི་རྟོག་པ་སྒོམ་ཡ་དེ་བྱེད་དུས་ག་ལ་ཁོ་ཚོས་དེ་ལྟ་གྲུབ་གཅིག་པོ་མ་ཡིན་པ་རྣལ་འབྱོར་གྱི་ཐོག་ནས་ཉམས་མྱོང་དང་ཨ་ནི་གྲོལ་བ་ཐོབ་སྟངས་དང་འདི་གའི་དེ་ག་རུ་གཏིང་ཟབ་པོ་ཡོད་རེད། ད་དེ་ངས་རོབ་ཙམ་ཞུས་བཞག་ན་བསམ། གང་ཡིན་ཟེར་ན་ཡང་རྣམ་པ་ཚོ་རྗེས་མ་བགྲོ་གླེང་ནང་ཅིག་བྱས་པ་ཡིན་ན། རིག་བྱེད་ས་མཐའ་སྨྲ་བ་གི་ཐོག་ནས་མཁས་པ་ཅིག་སྐད་བཤད་པ་ཡིན་ན་ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རོབ་ཙམ་མཁྱེན་པ་ཡིན་ན་བགྲོ་གླེང་བྱེད་པའི་སྐབས་ལ་ཡ་ད་ཁོའི་ལངས་ཕྱོགས་འདི་ཡིན་བསམ་བསམ་ཅིག་ང་ཚོས་ཚོར་བ་ཐུབ་ཀྱི་རེད་བ། ད་དེ་ད་ངས་དེ་ངོ་སྤྲོད་བཟོ་འདྲ་ཞུས། ཨ་ནི་དངོས་གཞི་གཏིང་ཟབ་ཙམ་ཕེབས་ཡ་དེ། དེ་རྟོག་གེ་འབར་བ་གི་རིག་བྱེད་ས་མཐའ་སྨྲ་བའི་དེ་ད་རིག་བྱེད་ཨུ་པ་ནི་ཤད་ཀྱི་དེ་ཁོ་ན་ཉིད་དམ་རྟོག་གེ་འབར་བ་ནང་ལ་རིག་བྱེད་པའི་ཡོད་རེད། རིག་བྱེད་པའི་ དེ་ཁོ་ན་ཉིད་ཀྱི་ལེའུ་དེ་བྱས། ཨ་ནི་དེ་ཁོ་ན་ཉིད་བསྡུས་པའི་ནང་ལོགས་ལ་ཡ། ཨ་ནི་སྐྱེས་བུ་རྒྱུར་སྨྲ་བ་དང་། མ་གི་གཤམ་གྱི་ཨུ་པ་ནི་ཤ་ཏི་རྣམས་ཀྱི་བདག་བརྟག་པ་ཟེར་ཞིག་འདུག་བ། དེ་གཉིས་སྦྱར་བྱས་འདུག་སེ་བྱས་མཁྱེན་པ་ཡིན་ན། ཨ་ནི་རིམ་པས་མ་གཞི་ད་ལྟ་ང་ཚོས་བྷ་ག་ཝད་གི་ཏ་དེ་བོད་སྐད་ནང་ཕབ་ཀྱི་ཡོད་རེད། ད་ལྟ་དེ་རྡོ་རྗེ་གདན་གྱི་ཏཱ་ལའི་བླ་མའི་ལྟེ་གནས་ཁང་ནས། དེ་ངས་འདི་ཚོ་ཁ་ཤས་གསུང་རབ་ཁ་ཤས་ཅིག་ངས་ག་ད་ཕབ་ཡས་ཁོང་ལ་ཡ་བཅུག་རོགས་ཞེས་ལབ། ང་ཚོ་གདན་ས་དཔེ་ཆ་ལྟ་མཁན་ཚོར་ཕན་ཐོགས་རེད། རེད་བ། དེ་ཕྱི་རོལ་པ་ཁོ་རང་ཚོའི་བསྟན་བཅོས་དེ་ཡོད་རོགས་བྱས་ན། བྷ་ག་ཝད་གི་ཏ་དང་རྣལ་འབྱོར་གྱི་མདོ་དེ་ཚོ་རེད། དེ་ཆེན་པོ་ཡོད་མ་རེད། བསྡུས་བསྡུས་བསྡུས་མ་གཏོགས་ཡོད་མ་རེད། རྣལ་འབྱོར་མདོ་སྤྱི་དང་འགོ་དང་པོ་བཙུགས་དུས་ག་ནས་དཔེ་སྙིང་རྗེ་པོ་ཡོད་རེད། རྣལ་འབྱོར་གྱི་མཚན་ཉིད་བཞག་ཡོང་དུས་ག་ལ་སེམས་ཀྱི་རྒྱུ་བ་འགག་པ་རྣལ་འབྱོར་གྱི་མཚན་ཉིད་ཟེར་ཡོད་རེད། ཙིཏྟ་བྲིཏྟི་ནི་རོ་དྷ་ཟེར་བྱས་དཔེ་དེ་ཚོ་རེད། དེ་ང་ཚོ་དཔེ་ཆ་ལྟ་མཁན་ཚོ་ལྟ་གྲུབ་ཀྱི་རྣམ་གཞག་ག་ལ་གང་འཚམ་ཤེས་པ་ཡིན་ཙང་མཁྲེགས་པོ་གང་ཡང་ཡོད་མ་རེད། དེ་ཙང་ངས་གང་ལྟར་རྡོ་རྗེ་གདན་གྱི་ལྟེ་གནས་ལ་ཡང་སྐྱབས་འཇུག་ཞུས་བྱས་སྐུ་མཁྱེན་བསྒྱུར་རོགས་བྱས་ཟེར་ལབ་ཡིན། ད་བསྒྱུར་བྱས་ང་ཚོ་བྱུང་བ་ཡིན་ན། དེ་ཙང་མ་འོངས་པ་ལ་ཡང་བགྲོ་གླེང་བྱེད་པའི་སྐབས་ལ་ཡང་ཁྱད་པར་དུ་ཁ་སང་ང་ཚོ་མ་གི་རྡོ་རྗེ་གདན་ལ་ཡང་ད་ནི་བགྲོ་གླེང་གི་ཐོག་ལྟེ་གནས་ཀྱི་དེའི་ཐོག་ནས་ཕྱི་རོལ་པའི་མཁས་པ་ཁ་ཤས་གདན་འདྲེན་ཞུས་བགྲོ་གླེང་བྱེད་ཡོང་དུས་ག་ལ་ཡང་ཁོ་རང་ཚོའི་རང་ལུགས་དེ་གང་ལྟར་རྒྱབ་ལྗོངས་ཀྱི་གཞུང་མང་པོ་ཅིག་ལ་བརྟེན་ནས་བཤད་ཀྱི་ཡོད་རེད་བ། ང་ཚོས་ད་ཏོག་ཙམ་ཏོག་ཙམ་ད་རྒྱུས་ཡོད་རེད། རྟོག་གེ་འབར་བ་དང་མ་གཞི་ང་ཚོ་ཚན་རིག་དང་ལྟ་གྲུབ་ཀུན་བཏུས་ནང་ལོགས་ལ་ཡང་ཅི་ཐུབ་ཐུབ་ཀྱིས་ཕྱི་རོལ་པ་ཁོ་རང་ཚོའི་གཞུང་དྲངས་བྱས་ག་ལ་གང་འཚམ་ཅིག་ང་ཚོས་གསབ་ཐུབ་པ་བྱས་ཡོད་རེད། ད་ཡོད་རེད་དེ་ཡིན་ནའི་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་ཅིག་མེད་ན་དེ་བྱེད་ཀྱི་མ་རེད་བ། ད་རྗེས་མ་ད་ལྟ་ཁ་སང་ཉེ་ཆར་ད་ལྟ་འདི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ཐོག་ནས་ཟབ་སྦྱོང་སྤྲད་པའི་སྐབས་དེ་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས། ཉི་མ་གཉིས་ཕྱི་རོལ་པའི་ལྟ་གྲུབ་ངོ་སྤྲོད་ཀྱི་པི་རི་ཛེན་ཊེ་ཤན་བྱས་ཡོད་རེད། ད་འདི་དྲ་ཐོག་ལ་བཞག་སོང་ན་དེ་ཅིག་གཟིགས་ན། དེ་ད་འདི་ང་ཚོ་ནང་པའི་ཕྱོགས་ནས་ང་རང་ཚོ་ཚང་མ་རྒྱུས་ཡག་པོ་ཡོད་རེད་བ། ད་ཕ་ནང་ངོ་ཕྱོགས་སྔའི་འདོད་པ་དེ་ཡང་ཞིབ་ཙམ་ཤེས་ཡ་ལ་ཡ་ཕྱོགས་མང་པོ་ཅིག་ནས་གཟིགས་ཐུབ་པ་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཙང་ངས་ད་ལན་དེ་གསང་བདག་སྨྲ་བ་དེ། ཏོག་ཙམ་ཅིག་ཞིབ་ཚགས་ཙམ་བྱས་ད་ལན་དེ་ལོགས་སུ་བྱས་ཞུས་པ་ཡིན། དེ་ཡང་ཏོག་ཙམ་གནད་འགག་ཡོད་རེད། ད་ལྟའི་དུས་ཚོད་ལ་ཡང་ད་ཁྱབ་ཆེན་པོ་ཞིག་རེད་བ། དེ་ཡིན་ཙང་ཨ་ནི་ཁོ་རང་ཚོའི་གི་ང་ཚོ་ད་ལྟ་ཕ་ཤི་ཁ་སང་ངས་ཞུས་པ་ཡིན། ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་དབུ་མ་པའི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཚད་མཐོ་ཤོས་རེད་ཟེར་ལབ་ད་ཡོངས་གྲགས་རེད་བ། དེ་ནང་བཞིན་ད་ལྟ། ཕྱི་རོལ་པ་ཚོ་གི་ལྟ་གྲུབ་ཀྱི་ནང་ལོགས་ནས་ཨ་དྦ་ཏ་བེ་དཱན་ཏ་ཚད་མཐོ་ཤོས་ཡིན་བསམ་པའི་སྤོབས་པ་ཞེ་དྲག་ཡོད་རེད། དེ་ཡིན་ཤག་ཤག་རང་བྱེད་ཀྱི་རེད། ད་ཨ་དྦ་ཏ་བེ་དཱན་ཏ་དེ་དཔེ་ལྟ་གྲུབ་ཀྱི་དཔེ་རྩེ་ཕུད་རུ་བྱེད་རྩེ་མོ་རུ་བྱེད་ང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ནང་པ་ལས་དཔེ་དྲག་ག་རུ་བྱེད་ངོས་འཛིན་བྱེད་ཀྱི་ཡོད་རེད། ད་ནང་པ་རྒྱ་གར་ལ་ཡ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྩོད་བྱེད་ཤོར་བ་རེད་ཟེར་ལབ་ཀྱི་ཡོད་རེད་ཁོ་ཚོས། ད་ཏག་ཏག་ཏན་ཏན་མེད་མི་ཤེས་དེ་ག་ད་ནང་པ་ཕམ་པ་རེད་ཟེར་ལབ་ཀྱི་ཡོད། ནང་པ་ཕམ་པ་རེད་ཟེར། ད་ལྟ་གྲུབ་ཀྱི་དཔེ་རྩེ་མོ་རུ་པོ་དེ། རིག་བྱེད་གསང་བདག་སྨྲ་བ་ལ་བརྩི་གི་ཡོད་རེད། ད་བརྩི་གི་ཡོད་པ་ནང་བཞིན་ཁོ་རང་ཚོ་ག་རུ་ཟབ་པོ་ཡོད་རེད་ད། ཟབ་པོ་ཡོད་རེད། ཨ་ནི་གཞུང་འདི་ཚོ་བྲིས་ཏེ་ལྷག་པར་དུ་ཤང་ཀ་ར་དང་འདི་ཁོ་ཚོ་བྲིས་ཏེ་ཡང་མཁས་པ་ཡང་ཞེ་པོ་ཅིག་རེད། དེང་སང་བརྩི་མཐོང་ཆེན་པོ་རེད་བ། དེང་སང་ངས་འདི་རིག་བྱེད་གསང་བདག་སྨྲ་བའི་བདག་དེ་དང་ཨ་ནི་དེ་མིན་གྱི་སྤྱི་དང་བདག་ཡོད་པ་སྒྲུབ་བྱེད་འདི་གའི་དེ་ཡང་ཁོ་ངོ་ལྷག་པར་དུ་ངོ་ཤེས་ཀྱི་རིགས་པ་འདི། གནད་འགག་རེད་ཤག་ཅིག་ངོ་ཤེས་རིག་པ་དེ་ང་ཚོ་ཅིག་ངོ་ཤེས་ཀྱི་ཡུལ་བཞག་ཡས་དེ་ཡང་འདྲ་བ་ཡུལ་དུ་བཞག་དགོས་རེད། ད་ཡུལ་ཐ་དད་པ་གཉིས་ནི་བཞག་ཡས་ཡོད་མ་རེད་བ། ད་ཡང་ཅིག་ཡུལ་ཐ་དད་པ་གཉིས་མ་བཞག་ན་འདྲ་བའི་འདྲ་ཆོས་དེ་ཡུལ་གཉིས་ལ་བཞག་དགོས་རེད་བ། རེད་བ། འདྲ་ཟེར་ལབ་དུས་ག་ལ་ཡུལ་གཉིས་ཀྱི་ཅིག་ཕན་ཚུན་འབྲེལ་བའི་སྒོ་ནས་བཤད་དགོས་དུས་ག་ལ། ཡང་སྒྲ་འཛིན་བློ་འདྲ་བ་འཛིན་པའི་བློ་དེ་ལྕགས་སྲིན་པོ་ཆགས་ཀྱི་འདུག་ཨ་ནི་གང་ལྟར་ཅིག་སྒྲ་འཛིན་གྱི་བློ་ངང་གིས་སྐྱེ་བ་དང་རིགས་མཐུན་ལ་བཞག་དགོས་དུས་ག་དུས་ཚོད་དེ་ག་རུ་རྙོག་དྲ་ཚ་པོ་རེད་འདུག་ད་དེ་ཙང་ངོ་ཤེས་ཟེར་ཡ་དང་ཨ་ནི་དྲན་པ་སྐྱེ་དུས་ག་ལ་ངས་མཐོང་བྱུང་ཟེར་བྱས་ང་དང་སྦྱར་བྱས་ཨ་ནི་མ་གཏོགས་འགྲོ་ཡ་ཡོད་མ་རེད་ཟེར་དུས་ཚོད་དེ་ག་རུ་རིག་པ་རྣོ་པོ་རེད་ཤག་ད་ཅིག་དུས་ཚོད་དེ་ཡང་དགོངས་པ་བཞེས་ཀྱི་ཡིན་ན་ཡང་བདག་མེད་བདག་མེད་ཟེར་དེ། དུམ་བདེ་པོ་གཅིག་སྒང་ལ་ཡ་མ་བཞག་ཡ་གི་ཁྱད་པར་ཡོད་རེད། གཞན་ང་ཚོ་མང་པོ་ཅིག་དྲང་པོ་ཞུས་པ་ཡིན་ན། འདི་ནས་སྔ་མ་ནས་འདིར་འོང་བ་དང་འདི་ནས་ཕྱི་མ་འགྲོ་བ་དང་། ཨ་ནི་བདག་བཞག་ཕྱིན་ཆད་ལ་དགའ་རུ་ཆ་སྲིང་པོ་ཡོད་རེད། ད་འདི་བདག་འདི་ཅིག་ད་ངའོ་སྙམ་པའི་བློ་དེ་གི་ཡུལ་བཞག་དགོས་རེད་བ། ངའོ་སྙམ་པའི་བློ་དེ་དཔེར་ན་སྔར་ང་ལོ་ཆུང་ཆུང་ལོ་10པའི་སྐབས་ལ་འདི་བྱས་པ་ཡིན། ད་ལྟ་དྲན་པས་ན་ཨ་ང་ཁ་སང་ང་སྔས་མ་ལོ་10ཡིན་པའི་སྒང་འདི་བྱས་པ་ཡིན་བསམ་དུས་ག་ལ་ད་ངའོ་སྙམ་པའི་བློ་ཞིག་སྐྱེ་གི་ཡོད་རེད། ངའོ་སྙམ་པའི་བློ་དེ་གིས་ད་འཇུག་ཡུལ་འདི་ང་ཞེས་པའི་ཚིག་འདི་གི་འཇུག་ཡུལ་ང་འདི་ངོས་འཛིན་དུས་ག་ལ་སྤྱི་ཙམ་པ་གཅིག་དགོས་ན་ངོས་འཛིན་ན་མ་གཏོགས། དྲན་པའི་སྒང་འགྲོ་གི་ཡོད་མ་རེད་བ། ད་བྱེ་བྲག་པ་ཅིག་སྤུ་གུ་ཆུང་ཆུང་སྐབས་ཀྱི་ང་དེ་ད་ལྟ་འཁྱེར་ཡོང་བྱས་དྲན་གྱི་ནི་ཡོད་མ་རེད་བ། ཨ་ནི་ད་ལྟའི་ང་དེ་གི་སྔར་སྤུ་གུ་ཆུང་ཆུང་གི་ཉམས་མྱོང་དེ་གང་ལྟར་སྤུ་གུའི་སྐབས་ཀྱི་མྱོང་བ་དེ་བྱེ་བྲག་པ་དེ་དྲན་གྱི་ཡོད་མ་རེད། ད་དྲན་གྱི་མེད་དུས་ག་ལ་ངའོ་སྙམ་པའི་བློ་དེ་གི་ཡུལ་དེ་ སྤྱི་མཚན་པ་ཅིག་བཞག་དགོས། སྤྱི་མཚན་པ་དེ་དུས་གཉིས་ཀ་ལ་ཁྱབ་བསྡད་མཁན་ཅིག་བཞག་དགོས་ཡོད་རེད་བ། ད་བཞག་དགོས་དུས་ག་ལ་ད་དེ་འདྲའི་ང་དེ། ད་དེ་མེད་ན་ནི་ངའོ་སྙམ་པའི་བློ་ཁོ་རང་མ་གཏོགས་དེའི་ཡུལ་བྱེ་བྲག་པ་ཅིག་དམིགས་བསལ་མི་དགོས་པ་བྱས་བཞག་དགོས་རེད། དེ་བཞག་པ་ཡིན་ན་ནི་ཡང་འཇིག་ལྟའི་ཡུལ་ལ་ང་ཅིག་བཞག་དགོས་རེད་བ། དེ་བྱེད་དུས་ག་ལ་འདི་ཅི་ད་ནི་ང་ཚོས་བདག་མེད་བདག་མེད་ཟེར་དུམ་བདེ་པོ་རང་ཡོད་མ་རེད་ད། དེ་ལྟ་ཁོ་རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད་ཟེར་ལབ་ན་ལབ་བདེ་པོ་ཡོད་རེད། རེད་བ། ཁོ་རྟག་པ་དང་རང་དབང་དེ་མིན་གྱི་བདག་མེད་ཟེར་ལབ་དུས་ག་ལ་ཡ། ད་དེ་དཔལ་ལྡན་ཟླ་བ་གྲགས་པ་ཆ་བཞག་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་གིས་ད་གསུང་ལ་ཡ་བརྟེན་བྱས་རྗེ་རིན་པོ་ཆེ་གིས་དབུ་མ་ཐལ་འགྱུར་བའི་ལུགས་ལ་བདག་དང་གང་ཟག་གཉིས་ལ་ཡ་ཐ་སྙད་ལ་ཡ་ཅིག་གལ་ཆེ་ཆུང་ཞེ་དྲག་བརྩི་གནང་གི་མི་འདུག་བ། བདག་ཐ་སྙད་དུ་བེད་སྤྱོད་གནང་གི་ཡོད་རེད། གང་ཟག་ཐ་སྙད་བེད་སྤྱོད། ད་གྲུབ་མཐའ་སྨྲ་བ་འོག་མ་ཚོ་གིས་བདག་དང་གང་ཟག་གཉིས་ལ་ཡ་དབྱེ་འབྱེད་བཏང་བྱས་བདག་ཟེར་ལབ་དུས་ག་ལ་རྩ་ནས་ཨ་མཆོག་མ་ཡག་པ་བྱས་བྱས་བདག་ཟེར་ལབ་དུས་ག་ལ་གང་དང་པོ་ནས་སྒོ་བརྒྱབ། གང་ཟག་ཟེར་ལབ་དུས་ག་ལ་ཡ་ཨ་མཆོག་ཡ་ནི་གང་ཟག་དེ་ཕུང་པོའི་སྒང་ལ་མར་ཕབ་བྱེད་ཀྱི་ཡོད་རེད་བ། ད་ལྟ་ད་འདི་བྱེད་དགོས་ཡས་དེ་མཐར་ཐུག་ཅིག་གཞི་རྫས་ཡོད་ཅིག་སྒང་ལ་བབས་དགོས་ཀྱི་ཡོད་ཙང་བསམ་སྟངས་བཏང་པ་མིན་འགྲོ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་མཐར་ཐུག་རྫས་ཡོད་ཅིག་སྒང་བབས་དགོས་ཀྱི་ཡོད་མ་རེད་བ། གང་ལྟར་ཅིག་དབུ་མ་ཐལ་འགྱུར་བའི་རྫས་ཡོད་བཏགས་ཡོད་ཀྱི་ཐོག་ནས་ཆོས་ཡོད་ཚུལ་ལ་ཡ་རགས་རིམ་གྱི་དབྱེ་འབྱེད་བཏང་གི་ཡོད་མ་རེད། མཐོ་དམན་གྱི་དབྱེ་འབྱེད་བཏང་གི་ཡོད་མ་རེད་བ། ད་ནི་དེ་བྱེ་བྲག་སྨྲ་བ་དང་ཁོ་རང་ཚོའི་རྫས་ཡོད་དང་བཏགས་ཡོད་ཟེར་དེ། ཆོས་ཡོད་ཚུལ་ལ་ཡ། ཡོད་ཚུལ་ཚད་མཐོ་ལོས་ཀྱི་སྐད་ཆ་རེད་འདུག་བ། རྫས་ཡོད་དེ་ཚད་མཐོ་ཤོས་རེད། བཏགས་ཡོད་དེ། རྫས་ཡོད་ལ་ལྟོས་ནས་ཡོད་པ་གང་ཞིག་ཅིག་ལ་ཡོད་ཚུལ་ཚད་དམའ་བོ་རེད་བ། གང་ཟག་གཅིག་རྫས་ཡོད་ཅིག་ལ་བརྟེན་ནས་ད་ད་ལྟ་འདི་ཚོ་འདི་ཡང་ཁོ། ད་དབུ་མ་པའི་དབུ་མ་ཐལ་འགྱུར་བའི་ལུགས་ལྷག་པར་དུ་གང་ལྟར་ཡོད་ཚུལ་ཚང་མ་ལྡོག་རིམ་པ་གཅིག་གི་སྒང་ལ་མ་གཏོགས་ཡོད་ཚུལ་ལ་ཡ་མཐོ་དམན་ཕྱེ་ནས། འདི་ཡོད་ཚུལ་ཚད་མཐོ་བ་དང་འདི་ཡོད་ཚུལ་ཚད་དམའ་བ་འདི་འདྲའི་དབྱེ་འབྱེད་བཏང་གི་ཡོད་མ་རེད། གང་ཟེར་ཚང་མ་རྟོག་བཏགས་རེད་བ། ཚང་མ་རྟོག་པས་བཏགས་ཙམ་ཡིན་དུས་ག་ལ་གང་ལྟར་སེམས་བྱུང་རྫས་བཏགས་དང་དེ་ཚོ་འདྲ་དེ་སྐད་ཆ་མང་པོ་མང་པོ་བཤད་ཀྱི་ཡོད་མ་རེད་བ། དེ་མ་བཤད་དུས་ག་ལ་འདིའི་ཆ་ནས་ནི་བདག་ཅེས་ཐ་སྙད་བྱས་པ་ཡིན་ནའི་ཐ་སྙད་ཀྱི་དབང་དུ་བདག་ཟེར་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་སྐྱོན་མེད་པ་ཞིག་ངོས་འཛིན་གནང་གི་ཡོད་ས་རེད་བ། བདག་དང་གང་ཟག་དང་འདི་གའི་འདི་སྐྱེས་བུ་དང་ཤེས་པ་པོ་དང་འདི་གའི་བྱེད་པ་པོ་དང་འདི་གའི་ཚང་མའི་ཐ་སྙད་འདི་རྟོག་པས་བཏགས་པའི་མིང་ཙམ་གྱི་དབང་དུ་བྱས་ནས་ཚང་མ་འགྲིག་གི་ཡོད་རེད་བ། ད་གྲུབ་མཐའ་སྨྲ་བ་འོག་མ་གིས་མིང་ཙམ་གྱི་དབང་དུ་བྱས་པ་ཡིན་ནའི་བདག་ཟེར་ལབ་དུས་ག་ལ་རྩ་ནས་པའི་མགོ་སྐོར་ན་རྒྱལ་སྒོ་ནས་བཏང་གི་སྐོར་མི་འདུག་བ། བདག་ཡོད་པ་དང་མེད་པ་དེ་ཚོ་དེ་ཡང་ཁྱད་པར་ཅིག་ཡོད་ས་རེད། ཡང་ང་ཚོ་སྐབས་འགའ་ཤས་ལ་ཡ་ཐེག་པ་དམན་པའི་བདག་འདོད་ཚུལ་དེ་རགས་པ་ཞེ་པོ་བརྩིས། རོ་བདག་མེད་འདོད་ཚུལ་དེ། ཨ་ནི་གཅིག་ཐེག་པ་དམན་པའི་བདག་མེད་འདོད་ཚུལ་དེ་ཕྱོགས་གཅིག་ནས་བྱས་ན་ཟབ་ཟབ་ཟབ་རེ་ཡོད་རེད། ད་ག་འདྲ་ཁོ་ཚོས་གང་ཟག་ཁོ་རང་གི་ངོ་བོ་འཇགས་སྟངས་ཀྱི་ཐོག་ནས་དཔྱད་པ་བྱེད་ཀྱི་ཡོད་རེད་བ། དཔྱད་པ་བྱེད་དུས་སྐབས་ལ་ད་གཅིག་གང་ཟག་ཟེར་ལབ་དུས་སྐབས་ལ་རྟོག་པས་བཏགས་པའི་ཐ་སྙད་བྱས། གང་ཟག་གི་བྱེད་ལས་ཐམས་ཅད་ཕུང་པོའི་སྟེང་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་ལབ་དགོས་རེད་བ། གང་ལྟར་གཅིག་རྡོག་རྡོག་ཅིག་ལོགས་སུ་མ་དགོས་པ། གང་ལྟར་སྐྱེ་བ་སྔ་ཕྱི་རེད། རྒྱུན་རེད། དྲན་པ་རེད། ངོ་ཤེས་ཀྱི་བློ་རེད། ཚང་མ་ཕུང་པོ་རྫས་ཡོད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་པའི་ཆོས་གཅིག་འཁྱེར་བྱས་དེའི་སྟེང་ནས་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། མཐར་ཐུག་འདི་རེད་འདུག་བ། གང་ལྟར་གཅིག་མཛོད་འགྲེལ་གནས་དགུ་པ་དེ་ནས་གསུངས་པའི་གང་ཟག་བདག་མེད་འཇོག་སྟངས་དེ། དེ་ཚོ་སྐབས་འགའ་ཤས་ལ་ང་ཚོ་དབུ་མའི་ལུགས་ཀྱི་ཕར་ལྟ་ཡོང་དུས་ག་ལ་དབུ་མའི་ལུགས་དེ་དུམ་བདེ་འགྲོ་བདེ་འགྲོ་བྱེད་ཀྱི་འདུག་དེ་ཚང་མ་རང་བཞིན་མེད་པ་དང་རང་བཞིན་འདུག་པ་དང་རང་གི་མཚན་ཉིད་མེད་པའི་སྒང་ལ་སྐྱེ། ཁོ་རང་ཁོ་རང་གི་ཐུན་མོང་མ་ཡིན་པའི་དཔེར་ན་བུམ་པ་རང་གི་མཚན་ཉིད་གྲུབ་པ་དང་བུམ་པ་ལ་བརྟེན་ནས་བདག་བཞག་སྟངས་དང་གང་ཟག་ལ་བརྟེན་བདག་བཞག་ཡ་གཉིས་བར་ལ་ག་རེ་ཁྱད་པར་ཡོད་རེད་བ། བུམ་པ་ད་ཕྱི་རོལ་གྱི་ཆོས་རེད། ཁོ་བདག་བཞག་ན་མ་བཞག་ནས་ད་ཞེན་པ་སྐྱེ་ཡ་གི་ཅིག་ཆགས་སྡང་སྐྱེ་ཡ་གི་གཞི་རུ་ཅིག་ཡོད་རེད་མ་གཏོགས་གང་ཟག་དེའི་ངོ་བོ་དེ་བདག་བདེན་པར་གྲུབ་མ་གྲུབ་ཀྱི་ཐོག་ནས་ག་རེ་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད་བ། སོ་སོའི་བློ་ལ་འཆར་སྟངས་ཀྱི། དེ་བྱེད་དུས་ག་ལ་ཡང་ཅིག་གནས་བརྟན་པ་ཚོ་གིས་ཆོས་ཀྱི་བདག་མེད་མ་བཞག་ཡ་དང་གང་ཟག་གི་བདག་མེད་ལ་བདག་དང་བདག་གི་བའི་རྣམ་དབྱེ་ཕྱེ་ཡ་དེ་མྱོང་བའི་ཐོག་ནས་ག་རེ་ནོར་ནོར་ནོར་རེ་ཅིག་ཡོད་རེད། ད་དེ་ང་ཚོ་དབུ་མ་པའི་རྒྱུག་པ་ལེབ་རྡུང་བྱས་ཀྱི་ཚང་མ་རེད་བ། རྒྱུག་པ་ལེབ་རྡུང་བྱས་ནས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་དེ་ཆོས་ཅན་ཁོ་རང་ཁྱད་པར་རེད་མ་གཏོགས་དོན་ངོ་བོ་ལ་ཁྱད་པར་ཡོད་མ་རེད། ཕྲ་རགས་ཁྱད་པར་ཡོད་མ་རེད། དགག་བྱ་གཅིག་པ་རེད། བདག་ཟེར་ཡ་དེ་གཞན་ལ་རག་མ་ལས་པའི་ངོ་བོ་ཙམ་ལ་ཟེར་གྱི་ཡོད་རེད། ལབ་བཞག་དུས་ག་ལ་བདག་འཛིན་སྐྱེད་པར་བྱེད་མཁན་གྱི་ངའོ་སྙམ་པའི་བློ་དེ་ལ་ཡ་ཤུགས་ཞེ་དྲག་ཐེབས་ཀྱི་མི་འདུག་བ། དེ་ལས་ལྟོས་ནས་གནས་བརྟན་སྡེ་པའི་ད་ཐེག་པ་འོག་མའི་ལུགས་ཀྱི་བདག་མེད་ཀྱི་བསམ་བློ་བཏང་ཡོང་དུས་ག་ལ་བདག་འཛིན་སྐྱེད་པའི་ངའོ་སྙམ་པའི་བློ་དེ་ལ་ཡ་ཏན་ཏན་ཤུགས་ཤིག་ཐེབས་ཀྱི་ཡོད་རེད། དེ་ངའོ་སྙམ་པའི་བློ་དེ་ཡུལ་ག་རེ་རེད། ང་ག་འདྲས་འཛིན་གྱི་ཡོད་རེད་ལབ་ཡོང་དུས་ག་ལ་དེ་ཚོ་དེ་ཡང་ཁོ་ཏོག་ཙམ་ཁྱད་པར་རེད་བྱས། དེ་ཙང་ སྤྱིར་བཏང་མ་གཞི་རྒྱ་གར་ནང་ལོགས་ནས་སྔས་མ་ལས་ནང་པ་དང་ནང་པ་མ་ཡིན་པའི་ས་མཚམས་ཆེ་ཤོས་དེ་བདག་སྒང་ལ་བཞག་གི་འདུག་བ། བདག་སྨྲ་བ་དང་བདག་མེད་པར་སྨྲ་བ། ཨཱཏྨ་ཝཱ་དིན་དང་ཨ་ནཱཏྨ་ཝཱ་དིན་ཞེས་བྱས་པའི་ས་མཚམས་ཆེ་ཤོས་རུ་བོ་དེ་བདག་སྒང་ལ་བཞག་གི་འདུག་བ། དེ་ཙང་ནང་པས་ཁ་ད་ཁ་གཅིག་གྲགས་ལ་ཡ་བདག་མེད་ཟེར་ལབ་དགོས་ཀྱི་རེད། ད་བདག་མེད་སྟངས་འདི་རྙོག་དྲ་ཚ་པོ་རེད་བ། བདག་མེད་ཟེར་ལབ་དགོས་རེད། ཨ་ནཱཏྨ་ཝཱ་དིན་ཟེར་བྱས་ཚང་མས་དེ་སྐད་ཅིག་མ་སྨྲ་བ་དང་བདག་མེད་པ་སྨྲ་བ་ཟེར། ནང་པ་ལ་ཡ་ད་ག་ད་མཐའ་ལྷུང་རེད་ཟེར་དགོས་ཡ་དེ་འདུས་བྱས་ཐམས་ཅད་སྐད་ཅིག་མ་རེད་ལབ། བདག་ཡོད་མ་རེད་ཟེར་ལབ་བྱས། ད་ནང་པའི་མཐའ་ལྷུང་གི་སྐྱོན་བརྗོད་བྱེད་ས་ཡོད་ན་མེད་ན་གཉིས་དེ་དེ་རེད་འདུག་བ། སྐད་ཅིག་མ་སྨྲ་བ་དང་བདག་མེད་པ་སྨྲ་བ། དེ་ཙང་ཨ་ནཱཏྨ་ཝཱ་དིན་ཟེར་ལབ་དུས་ག་ལ་ཡང་དེའི་ཐོག་ནས་ཕྱི་རོལ་པའི་བདག་གི་བཞག་སྟངས་དེ་ཇི་ཙམ་གྱི་བསམ་བློ་བཏང་པས་ན། ལྷག་པར་དུ་ཁོ་ཚོའི་སྒྲུབ་བྱེད་དེ་ལ་བསམ་བློ་བཏང་པས་ན་ཚུར་རང་ངོ་ལ་བལྟས་གོ་བ་ལས་ཁྱད་པར་ཡོད་རེད་དེ། གཅིག་དེ་ཁོ་ཚོས་བཞག་དགོས་པའི་གནད་འགག་ཅིག་ཡོད་རེད་བ། ད་བཞག་དགོས་པའི་གནད་འགག་དེ་མཐོང་ཡོང་དུས་ག་ལ་ད་དེའི་བདག་བཞག་མ་དགོས་པའི་ཐོག་ནས་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ད་འདིར་ད་ནི་མཛོད་འགྲེལ་གནས་དགུ་པ་གི་གནད་འགག་ཆེ་ཤོས་དེ་བདག་བཞག་མ་དགོས་པའི་ཐོག་ནས་ཐ་སྙད་ཀྱི་རྣམ་གཞག་མང་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་བ། ད་འདི་གསུང་གི་ཡོད་རེད། དེ་ཙང་འདིའི་ཐོག་ནས་ད་ནི་འདི་སྤྱིར་བཏང་ད་བདག་གི་ངོ་བོ་འདྲ་མི་འདྲ་བཞག་ཡ་ད་ནང་གསེས་དབྱེ་འབྱེད་ཞིབ་ཞིབ་ཚགས་པོ་བཏང་དགོས་ཡོད་མ་རེད་དེ། རྟག་པ་གཅིག་པུ་ཆ་མེད་རང་དབང་བ་འདི་གའི་དེ་ཡོངས་གྲགས་རེད། རེད་བ། ད་བདག་ཡོད་པར་སྒྲུབ་པའི་རིགས་པ་འདི་གའི་དེ་ནི་ཚང་མ་སློབ་དཔོན་སོ་སོས་བཀོད་པ་གང་ཞིག་ཅིག་ལ་ཚང་མ་གཅིག་གྲགས་རེད། ད་འདིའི་ལྷག་པར་དུ་ད་ལྟ་ངའོ་སྙམ་པའི་བློ་དང་འབྲེལ་ནས་དྲན་པ་སྐྱེ་ཡ་དེ་དང་ཨ་ནི་ངོ་ཤེས་ཀྱི་བློ་དེ་གཉིས་ཀྱི་རིགས་པ་དེ་ད་ཏན་ཏན་བསམ་བློ་བཏང་ཡ་རེད་ཤག་དེ་ངས་དེ་ད་ལན་ཞུས་པའི་ནང་ཁོ་ཅིག་ནང་པའི་བདག་མེད་པ་བཞག་སྟངས་དང་ཨ་ནི་བདག་མེད་པ་མི་ལ་འགྲེལ་བཤད་རྒྱབ་སྟངས་དང་སོ་སོ་གི་གོ་བ་ལེན་སྟངས་དང་མང་པོ་ཅིག་ལ་ཡ་ཁྱད་པར་འགྲོ་གི་རེད།